ཕྱོགས་བཅུའི་འགྲོ་བློ་རྣམ་གྲོལ་དང་། མ་འབད་མེད་ལ་ཆོས་བཞིན་གང་དགོངས་པ། དུས་གསུམ་ཤེས་བྱ་ཀུན་གྱི་ཁམས་མ་པ། ཇི་བཞིན་གཞུང་གི་བརྗོད་པ་མཛད་རྣམས་དང་། འབྲེལ་དང་ཚ་གསུམ་བ་དན་གྲུབ་པ་སོགས། བསམ་ལམ་ཕྱག་རྒྱ་ཇི་ལྟ་ང་ཉན་པའི། མཉམ་མེད་གྲགས་པའི་བདག་པོ་གང་ཁྱོད་ལ་གསོལ་བ་འདེབས་སོ། གང་ཁྱོད་བླ་མ་རྣམས། བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས། བྱིན་རླབས་ཀུན་གྱི་གང་བར་གསུངས་པ་བཞིན། ཟིལ་གནོན་ཀུན་ལ་ཕྱག་བཞིན་དང་། ཚེ་འདིའི་དོན་དང་བརྗོད་པའི་ངོ་བཞིན་དང་། བསྙེན་བཀུར་སྦྱིན་པ་བདེན་པ་བཞིན་མོས་གུས་ཀྱིས་གོ་བར་གསུངས་པ་བཞིན། མན་ངག་གཏེར་སྒོ་འབྱེད་པའི་གདམས་ངག་རྒྱུན་དུ་གསོལ་བ་འདེབས་པའི་ངོ་བཞིན་ལ། བརྗོད་མེད་མོས་གུས་རྒྱས་པ་བྱིན་གྱིས་རློབས། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། གང་ཤར་རྟོག་པའི་ངོ་བོ་སོ་མ་འདི་མ་བཅོས་བདེ་བར་བཞུགས་པའི་སྒོམ་ཆེན་ལ། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས། རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། ཅི་ཡང་མ་ཡིན་ཅི་ཡང་བྱ་བ་ལ་མ་འགགས་པར། ཆེ་བ་ལས་ངོམས་ཅན་ལ། འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་མཆོད་སྦྱིན་འབངས་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། རྡོ་རྗེ་འཆང་གི་གོ་འཕང་མྱུར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་སངས་རྒྱས་འགྲུབ་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་འོ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ། འགྲོ་ཀུན་རྣམ་དག་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་བློ་ཡི་བྱེ་བྲག་ཇི་ལྟར། ཆེ་ཆུང་ཐུན་མོང་ཐེག་པ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་སྟེང་། ཏིང་འཛིན་དཔག་མེད་རོ་གླིང་བཀོད་པའི། ཤེས་རབ་ཉི་ཟླའི་སྣང་བས་ཕྱོགས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། འགྲོ་ཁམས་ཇི་སྲིད་བཟུང་བའི་དཔའ་ཆེན་ལྷས། བཟང་པོ་སྤྱོད་པས་ཆོས་ཀྱི་དབྱིངས་ཀུན་བསྡམས། རྒྱལ་བའི་ཡབ་ཏུ་གྱུར་ཀྱང་རྒྱལ་སྲིད་ཟུར། སྨྲ་བའི་སེང་གེ་དྲི་མེད་བློ་གྲོས་སྩོལ། རིགས་ཁམས་ས་བོན་སྨིན་གྲོལ་བདུད་རྩིའི་གསོས། རིམ་གཉིས་ལམ་གྱིས་གློ་བུར་དྲི་མ་སྦྱངས། དེ་ཕྱིར་སྐུ་བཞིའི་འབྲས་བུ་སྟེར་མཛད་པ། ཡོངས་འཛིན་བླ་མ་རྣམས་ལ་གུས་ཕྱག་འཚལ། ཨ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ་རྣམ་པ་ཐམས་ཅད་མཁྱེན་པ་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་འགོད་པར་བྱ། དེ་ཡི་ཆེད་དུ་དམ་པའི་ཆོས་ཉན་པར་བགྱིའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས། ཕུན་སུམ་ཚོགས་པ་གསལ་བཏབ་ནས་ཕུན་སུམ་ཚོགས་པ་ལྔ་གསལ་འདེབས་པ་དང་མཉམ་དུ་རང་ཉིད་འཇམ་དཔལ་སྨྲ་བའི་སེང་གེ་གསལ་བའི་སྣང་བ་ཉིད་མེ་ཏོག་པདྨ་མེ་ཏོག་ཨུཏྤ་ལ་སྔོན་པོ་འདབ་མ་16་པའི་རྣམ་པར་ཡོད་པ་ལ་ཆོས་ཀྱི་སྒྲ་རྣམས་དབྱངས་གསལ། དབྱངས་གསལ་གྱི་ཡིག་འབྲུ་འོད་ཀྱི་རྣམ་པ་ཅན་ཆར་བབས་པ་བཞིན་དུ་བྱུང་ནས་རང་གི་སྙིང་པདྨོ་དམ་པདྨ་འདབ་མ་ཁ་བྱེ་བའི་ཚུལ་དུ་ཡོད་པའི་ནང་དུ་སིབ་སིབ། ཆར་གྱི་འབྲུ་བྱེ་མའི་ཐང་དུ་སིབ་སིབ་ཐིམ་པ་བཞིན་དུ་སིབ་སིབ་ཀྱིས་ཐིམ་ནས་མ་རིག་པའི་མུན་པ་བསལ། ཤེས་བྱའི་པདྨོ་རྒྱས། ཆོས་ཀྱི་ཚིག་དོན་རྣམས་ལམ་ལམ་གོ་བ་དང་། དེ་ཡང་མི་བརྗེད་ཀྱི་གཟུངས་ཀྱིས་ས་ལེར་ཟིན་པའི་མོས་པ་རྩེ་གཅིག་པ་བཅས་གསན་པར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཕྱག་ཆེན་ངེས་དོན་ཕྱག་རྒྱ་ཆེན་པོའི་འགྲེལ་པ་གྲུབ་པའི་ཞལ་ལུང་ཞེས་བྱ་བ་དེ་ལས་ཁ་སང་གི་འཕྲོས། དེ་ལ་གཉིས་ཏེ། ཡོད་མིན་གཉིས་ཀྱི་མཐའ་སྤོང་བ་དང་། ཡིན་མིན་གྱི་མཐའ་སྤོང་བའོ། དང་པོ་ནི། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག། ཅེས་པའི་བསྟན་དོན་འདིའི་རྐང་པ་དང་པོའི་དོན་ནི། འོ་ན་བདག་པོའི་སེམས་སྔར་ཤེས་པ་དེ་ངེས་པར་བདེན་གྲུབ་ཏུ་ཡོད་དམ་ཞེ་ན། བདེན་གྲུབ་ཏུ་ཡོད་པ་ལྟ་ཅི་སྨོས། བདེན་རྫུན་གང་གི་ངོར་ཡང་མེད་དེ། རྒྱལ་བ་ཐམས་ཅད་གཟིགས་པའི་ཡེ་ཤེས་ཀྱིས་ཀྱང་མ་གཟིགས་པའི་ཕྱིར་ཏེ། རྒྱན་སྟུག་པོ་བཀོད་པའི་མདོ་ལས། སེམས་མེད་ཙམ་པོའང་ཡོད་མ་ཡིན། ཚེ་དང་ཞག་དང་གཉིས་ཀ་མེད། ཅེས་དང་འོད་སྲུང་གི་མདོར། འོད་སྲུང་སེམས་ནི་ནང་ན་ཡང་མེད། ཕྱི་རོལ་ན་ཡང་མེད། གཉིས་ཀའི་བར་ན་ཡང་མི་དམིགས་སོ། འོད་སྲུང་སེམས་ནི་ཆེད་དུ་མེད་པ། རྟེན་དུ་མེད་པ། རྟེན་མ་ཡིན་པ། སྣང་བ་མེད་པ། རྣམ་པར་རིག་པ་མེད་པ། གནས་པ་མེད་པའོ། འོད་སྲུང་སེམས་ནི་སངས་རྒྱས་ཐམས་ཅད་ཀྱིས་མ་གཟིགས་མི་གཟིགས་གཟིགས་པར་མི་འགྱུར་རོ། ཞེས་པ་དང་། ཡུམ་ལས། སེམས་ནི་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ། ཞེས་དང་། རྒྱུད་རྣམ་སྣང་མངོན་བྱང་ལས། གསང་བའི་བདག་པོ་སེམས་ནི་དེ་བཞིན་གཤེགས་པ་རྣམས་ཀྱིས་མ་གཟིགས་མི་གཟིགས་གཟིགས་པར་མི་འགྱུར་ཏེ། ཞེས་དང་། ཇི་ལྟར་རང་གི་སེམས་ནི་ཡོངས་སུ་ཤེས་པར་བྱ་ཞེ་ན། འདི་ལྟ་སྟེ། རྣམ་པར་རམ། ཁ་དོག་ཏུའམ། དབྱིབས་སུའམ། ཡུལ་དུའམ། གཟུགས་སུའམ། ཚོར་བར་རམ། འདུ་ཤེས་སུའམ། འདུ་བྱེད་དུའམ། རྣམ་པར་ཤེས་པར་རམ། བདག་ཏུའམ། བདག་གིར་རམ། གཟུང་བར་རམ། འཛིན་པར་རམ། དག་པར་རམ། མ་དག་པར་དང་། ཁམས་སུའམ། སྐྱེ་མཆེད་དུ་ཡང་རྣམ་པ་ཐམས་ཅད་ཀྱི་བར་དུ་ཡོངས་སུ་བཙལ་ཀྱང་མི་དམིགས་པ་ཡིན་ཏེ། གསང་བའི་བདག་པོ་དེ་ནི་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་རྣམ་པར་དག་པའི་སྒོ་ཞེས་བྱ་བ་ཆོས་སྣང་བའི་སྒོའོ། ཆོས་སྣང་བའི་ཚུལ་དང་པོ་སྟེ། ཞེས་སོགས་རྒྱ་ཆེར་གསུངས་པའི་ཕྱིར་རོ། དེས་ན་རྒྱལ་བས་ཆོས་ཀྱི་དབྱིངས་ཇི་ལྟ་བ་གཟིགས་པར་གསུངས་པ་དང་། སེམས་རང་རིག་རང་གསལ་དུ་གསུངས་པ་རྣམས་ནི་ཆོས་ཀྱི་དབྱིངས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ལ་ཚད་མར་གྱུར་པ་རྡུལ་ཙམ་ཡང་མ་གཟིགས་པ་ལ་ཡེ་ཤེས་ཀྱི་གཟིགས་པ་ཆེན་པོ་བརྗོད་པ་དང་། རིག་བྱ་རིག་བྱེད་དང་གསལ་བྱ་གསལ་བྱེད་དང་བྲལ་བ་ལ་རིག་པ་དང་གསལ་བར་བྱེད་པའི་གནད་གསང་ཤེས་དགོས་ཀྱི། འཇིག་རྟེན་པ་རྣམས་ཀྱིས་མཐོང་བ་སོགས་དང་རིགས་འགྲེ་བར་མི་བྱའོ། གཞན་དུ་ན་རང་གིས་རང་རིག་པ་སོགས་ཀྱང་འགལ་ཏེ། ནམ་མཁར་གཤེགས་པ་ལས། ཇི་ལྟར་རལ་གྲི་རང་སོ་དང་། ཇི་ལྟར་སོར་མོ་རང་རྩེ་ལ། མི་བསྐྱོད་རེག་པར་མི་བྱེད་པ། དེ་བཞིན་སེམས་ཀྱིས་སེམས་མི་མཐོང་། ཞེས་དང་། སྤྱོད་འཇུག་ལས། ཇི་ལྟར་མར་མེ་རང་གི་དངོས། ཡང་དག་གསལ་བར་བྱེད་ཅེ་ན། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས་པ་མེད། ཅེས་གསུངས་པ་སོགས་ཀྱི་སྐྱོན་འབབ་པར་འགྱུར་རོ། ཚིག་རྐང་གཉིས་པའི་དོན་ནི། འོ་ན་སེམས་ཀྱི་རང་བཞིན་ཤིན་ཏུ་མེད་ཅིང་མི་དམིགས་པ་ཉིད་དུ་གསུང་ངམ་ཞེ་ན། དེ་ལྟར་དུ་ཡང་མི་གསུང་སྟེ། སེམས་རང་བཞིན་གྱིས་དག་པའི་ཁམས་དེ་མེད་ན་འཁོར་བ་དང་མྱ་ངན་ལས་འདས་པར་སྣང་བ་གཉིས་ཀུན་རྫོབ་ཙམ་དུ་ཡང་འབྱུང་བ་མི་རིགས་པར་འགྱུར་ཏེ། གཞི་དེ་རྟོགས་པ་དང་མ་རྟོགས་པའི་དབྱེ་བས་འཁོར་འདས་སུ་འཇོག་པ་ཡིན་པའི་ཕྱིར་རོ། དེ་ལྟར་ཡང་ཆོས་དབྱིངས་བསྟོད་པ་ལས། ཁམས་ཡོད་ན་ནི་ལས་བྱས་པས། ས་ལེ་སྦྲམ་ལྟར་མཐོང་བར་འགྱུར། ཁམས་མེད་ན་ནི་ལས་བྱས་ན། ཉོན་མོངས་འབའ་ཞིག་སྐྱེ་བར་ཟད། ཅེས་དང་། དེ་བཞིན་ས་བོན་ཐམས་ཅད་ལ། རྒྱུ་དང་འདྲ་བའི་འབྲས་བུ་འབྱུང་། ས་བོན་མེད་པར་འབྲས་ཡོད་པར། ཤེས་ལྡན་གང་གིས་སྒྲུབ་པར་ནུས། ས་བོན་འགྱུར་བ་ཁམས་དེ་ཉིད། ཆོས་རྣམས་ཀུན་གྱི་རྟེན་དུ་འདོད། རིམ་གྱིས་བྱང་བར་གྱུར་པ་ནི། སངས་རྒྱས་གོ་འཕང་ཐོབ་པར་འགྱུར། ཞེས་སོགས་དཔེ་དང་བཅས་ནས་གསལ་བར་གསུངས་སོ། འདི་སྐབས་སུ་ཡང་གནད་འདི་ཤེས་དགོས་ཏེ། མཚན་མར་སྣང་བའི་འཁོར་འདས་ཀྱི་ཆོས་ཐམས་ཅད་རང་གཤིས་ལ་མི་གནས་ཤིང་ཡོད་མ་མྱོང་ཡང་ཐམས་ཅད་སྣང་རུང་གི་སྒོ་འབྱེད་པ་མི་འགལ་བའི་དོན་ཏེ། སེམས་ཀྱི་རྡོ་རྗེ་དང་རང་བཞིན་དག་པའི་ཁམས་སོགས་སུ་གསུངས་པ་ལ་ངེས་པར་བདེན་བདེ་མོ་དང་རྟགས་སྟོང་པའི་མཐའ་ཅན་ཞིག་ནི་ཡོད་པ་མི་སྲིད་དོ། འོ་ན་འཁོར་ལོ་ཐ་མའི་དོན་རྣམས་སུ་གཙང་བདག་བདེ་བདག་གི་ཕ་རོལ་ཏུ་ཕྱིན་པ་སོགས་གསུངས་པ་དང་། སྔགས་སུ་ཡང་བྱམས་ཆོས་དང་འདྲ་བའི་ཡེ་ཤེས་སོགས་སུ་གསུངས་པས། ཇི་ལྟར་དྲང་ཞེ་ན། དེ་ནི་རྒྱན་ལས། མེད་པ་གང་ཡིན་དེ་ཉིད་ནི། ཡོད་པ་ཡི་ནི་དམ་པར་འདོད། རྣམ་པ་ཀུན་ཏུ་མི་དམིགས་པ། དམིགས་པ་ཡི་ནི་དམ་པར་འདོད། ཅེས་གསུངས་པ་ལྟར་རང་བཞིན་གྱིས་དག་པའི་དེ་ཁོ་ན་ཉིད་དེ་སྤྲོས་མཚན་གྱིས་མི་ཕྱེད་པ་དང་བློ་ཡི་ཡུལ་ལས་འདས་པ་དང་གནས་སྐབས་གཞན་དུ་འགྱུར་བ་མེད་པ་སོགས་ཀྱི་དོན་དུ་གསུངས་པ་ཡིན་ནོ། དེ་ལྟར་གསུངས་པའི་དགོས་པའང་སྟོང་པ་ཉིད་དུ་འཛིན་པའི་དོན་ཆེན་པོ་གསལ་བའི་ཆེད་དུ་དེར་འཛིན་པས། དེར་འཛིན་པ་ནི་རྟག་པར་ལྟ་བ་ལས་ཀྱང་ཐག་ཆད་པའི་ཕྱིར། མདོ་ལས། བདག་ཏུ་འཛིན་པ་ནི་རི་རབ་ཙམ་ལས་སླ་ཡི། བདག་མེད་པར་འཛིན་པ་ནི་དེ་ལྟར་མ་ཡིན་ནོ། ཞེས་སོགས་དང་། འགྲོ་ཞབས་ཀྱིས་སྟོང་པ་ཉིད་ལ་རྟག་གནས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཞེས་བསྟན་པ་ཡིན་ལ། དེའི་རྒྱུ་མཚན་དངོས་འཛིན་ཞིག་པའི་ཕྱིར། སྟོང་པ་ཉིད་བསྟན་གྱི་སྟོང་པ་ཉིད་ལ་དངོས་པོར་བཟུང་ན། འཇིག་རྟེན་པ་ལས་ཀྱང་དངོས་འཛིན་ཆེ་བར་སོང་བས་ཤིན་ཏུ་ཐ་ཆད་པའི་ཕྱིར་ཏེ། དཔེར་ན་ནད་བསལ་བའི་ཕྱིར་བཀྲུ་སྨན་བཏང་བས་བཀྲུ་སྨན་ཉིད་དུག་ཏུ་སོང་བ་ལྟ་བུའོ། དེས་ན་ཁྱེའུ་བཞིའི་ཏིང་ངེ་འཛིན་གྱི་མཐུ་ལས་གང་གིས་སྟོང་པ་སྟོང་སེམས་ལ་ སྟོང་པ་དེ་ལ་མི་སེམས་ལ། གང་དག་སྟོང་ཉིད་མི་མཐོང་བ། དེ་དག་སྟོང་ཉིད་ཤེས་པ་ཡིན། ཞེས་དང་རྩ་ཤེ་ལས། གལ་ཏེ་སྟོང་མིན་ཅུང་ཟད་ཡོད། སྟོང་པ་ཅུང་ཟད་ཡོད་པར་འགྱུར། སྟོང་མིན་ཅུང་ཟད་ཡོད་མིན་ན། སྟོང་པ་ཡོད་པར་ག་ལ་འགྱུར། རྒྱལ་བ་རྣམས་ཀྱིས་སྟོང་པ་ཉིད། ལྟ་ཀུན་ངེས་པར་འབྱིན་པར་གསུངས། གང་དག་སྟོང་པ་ཉིད་ལྟ་བ། འབྲས་རྟགས་སྒྲུབ་ཏུ་མེད་པར་གསུངས། ཞེས་འབྱུང་བ་ལྟར་ཤེས་པར་བྱའོ། ཚིག་རྐང་གསུམ་པ་དང་བཞི་པའི་དོན་ནི། དེ་ལྟར་སེམས་ཀྱི་གནས་ལུགས་ཡོད་མེད་གཉིས་ཀར་ཤེས་ན། གཞི་གཅིག་ལ་ཡོད་མེད་གཉིས་མི་སྲིད་པ་འགལ་བ་འདུ་བའི་སྐྱོན་དུ་གནས་སོ་ཞེ་ན། དེ་ལྟར་ཡང་མི་འགྱུར་ཏེ། སྔར་ཡོད་པ་དང་མེད་པ་གཉིས་ཀ་བཀག་པ་ཡིན་གྱི། གཉིས་ཀ་ཡིན་པར་གྲུབ་པ་མ་ཡིན་པས་སོ། དོན་ལ་ཡོད་མེད་ཡིན་སྟོང་མི་སྟོང་ལ་སོགས་གང་གིས་འགྲེལ་ཀྱང་བརྗོད་པར་མི་ནུས་ལ། གང་དུ་ཡང་མི་གནས་ཤིང་བློ་ཡི་ཡུལ་ལས་འདས་པ་ཉིད་རྟོག་པ་མེད་པའི་ཚུལ། རྟོགས་པར་བྱ་བའི་སླད་དུ་རྟག་ཆད་སྒྲོ་སྐུར་གྱི་མཐའ་འགོག་པ་ཙམ་གྱིས་བསྟན་པ་ཡིན་གྱི། མཐའ་དེ་དག་སྤངས་ནས་སྒྲུབ་ཀྱི་རྡུལ་ཙམ་ཡང་ཡོད་པ་མ་ཡིན་ཏེ། ཀླུ་ཞབས་ཀྱིས། ཀུན་རྟོག་ཐམས་ཅད་སྤངས་པའི་ཕྱིར། སྟོང་ཉིད་བདུད་རྩིས་བསྟེན་མཛད་དེ། གང་ཞིག་དེ་ལ་ཞེན་གྱུར་པ། དེ་ཡང་ཁྱོད་ཀྱིས་སྤང་བ་ལགས། ཞེས་དང་། ནམ་མཁའ་མཛོད་ཀྱི་མདོ་ལས། དངོས་པོ་དག་ནི་དངོས་མེད་ཀྱི། ལྟ་བ་མཁས་པས་མི་འཛིན་ནོ། སྟོང་པ་ཉིད་ནི་སྒྲ་ཡིས་གྲགས། སྒྲ་ལ་སྟོང་པ་ཉིད་མེད། སྟོང་ཉིད་མེད་ནི་སྟོང་པ་ཉིད་མེད་དེ། དེ་ནི་སྒྲ་མེད་བརྗོད་པ་མེད། དེ་ཕྱིར་སྟོང་པ་ཉིད་ཅེས་བྱ། སངས་རྒྱས་ཀུན་གྱིས་ཤེས་ཀྱང་ནི། སྟོང་པ་ཉིད་ནི་བརྗོད་དུ་མེད། གང་དེ་སྟོང་ཞེས་བྱ་བ་ཡང་། དེ་ཡི་དོན་ནི་བརྗོད་དུ་མེད། ཞེས་གསུངས་སོ། དེས་ན་སེམས་ཀྱི་ངོ་བོ་མཐའ་གཉིས་སུ་མི་དམིགས་ཤིང་དབུ་མར་ཡང་མི་གནས་པ་དེ་ལ་ཟུང་འཇུག་རབ་ཏུ་མི་གནས་པའི་དབུ་མ་ཞེས་ཐ་སྙད་ཙམ་དུ་བཏགས་པ་ཡིན་པས་ན། མཐའ་ཐམས་ཅད་དང་བྲལ་བའི་སེམས་ཀྱི་མཚན་ཉིད་དབུ་མ་ཆེན་པོ་དོན་རྟོགས་དགོས་པར་གདམས་པའི་ཕྱིར་དེ་ལ་སྨོན་པར་མཛད་པའོ། གཉིས་པ་ཡིན་མིན་གྱི་མཐའ་སྤོང་བ་ནི། འདི་ཡིན་ཞེས་བྱ་གང་གིས་མཚོན་པ་མེད། འདི་མིན་ཞེས་བྱ་གང་གིས་བཀག་པ། བློ་ལས་འདས་པའི་ཆོས་ཉིད་འདུས་མ་བྱས། ཡང་དག་དོན་གྱི་ཐ་སྙད་ངེས་པར་ཞོག་ཅེས་པ་སྟེ། དེའི་དོན་ནི་སྔར་ཡོད་མེད་བཀག་པ་ཉིད་ཀྱིས་ཤེས་ནུས་ཀྱང་ཅུང་ཟད་བརྗོད་ན་སེམས་ཀྱི་རང་བཞིན་མཐའ་བྲལ་དེ་ལ་སྟོང་ཉིད་སྐྱེ་མེད་ཟུང་འཇུག་དོན་དམ་ལྷན་སྐྱེས་བདེ་ཆེན་སོགས་མིང་སྙན་སྙན་པོ་དུ་མའི་སྒོ་ནས་དེ་དག་ཡིན་པར་བརྗོད་ཀྱང་གང་གིས་ཀྱང་མཚོན་པར་མི་ནུས་ཏེ། དོན་ལ་མཚོན་པར་བྱ་བའི་ཆོས་གཏན་ནས་མ་གྲུབ་པའི་ཕྱིར་རོ། དེ་བཞིན་དུ་གཅིག་དང་དུ་མ་དང་རྟག་ཆད་དང་འགྲོ་འོང་ལ་སོགས་པ་བཀག་པས་ཀྱང་དེ་ཡི་རང་བཞིན་ཉམས་པ་དང་འགྱུར་བ་མི་སྲིད་པའི་ཕྱིར་བཀག་པ་མེད་པའམ་ཡང་ན་རང་བཞིན་འདྲ་བ་དེ་ཉིད་དེ་ལྟར་མ་ཡིན་ནོ། ཞེས་བཀག་ཀྱང་དགག་པར་བྱ་བའི་གཞི་མ་གྲུབ་པའི་ཕྱིར་དགག་ཏུ་མེད་པའོ། དེ་ལྟར་ཡང་དབུ་མ་རྒྱན་ལས། ཡང་དག་ཐུགས་ནི་སྤྲོས་པ་ཡི། ཚོགས་རྣམས་ཀུན་ལས་འདི་གྲོལ་ཡིན། སྐྱེ་བ་ལ་སོགས་པ་མེད་པའི་ཕྱིར་སྐྱེ་མེད་ལ་སོགས་སྲིད་མ་ཡིན་ཞེས་དང་། འདི་ཉིད་ལས་སྐྱེ་བ་ལ་སོགས་པ་བཀག་པ་ཡང་ཡང་དག་པ་དང་མཐུན་སྦྱོར་དུ་དགག་བྱ་ཡོད་པ་མ་ཡིན་པས་ཡང་དག་ཐུགས་ན་བཀག་མེད་གསལ་ཞེས་དང་། ཡང་དག་ཉིད་དུ་གཉིས་མེད་དེ། དེ་ནི་སྤྲོས་པ་མེད་པ་ཡིན། འཇམ་དཔལ་གྱིས་ནི་ཡང་དག་བྲིས། རྒྱལ་བའི་སྲས་པོ་མི་མཚུངས་བཞུགས། ཞེས་འབྱུང་ངོ་། རྒྱུ་ནི་དེ་དག་གིས་བློ་ལས་འདས་པར་འགྱུར་བ་ཡིན་ཏེ། ཞི་བ་ལྷས། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། ཅེས་གསུངས་ལ། ཀུན་རྫོབ་ཀྱི་དོན་དམ་ཡུལ་དུ་བྱེད་པ་མི་སྲིད་པའི་ཕྱིར་རོ། བློ་འདས་དེ་ཉིད་ཆོས་ཐམས་ཅད་ཀྱི་ཆོས་ཉིད་དུ་གདོད་མ་ནས་བཞུགས་པའི་ཕྱིར། འདུས་མ་བྱས་པ་དེ་སྤྲོས་པའི་རྐྱེན་གཞན་གང་གིས་ཀྱང་འགྱུར་བ་མེད་པས་སོ། དེ་ལ་ཡང་དག་པའི་དོན་གྱི་མཐའ་ཞེས་ཀྱང་བྱ་སྟེ། ཆོས་ཐམས་ཅད་ཀྱི་སྐྱེལ་ས་ཡང་ཡང་དག་པའི་དོན་གྱི་མཐའ་ཙམ་དུ་ཟད་པའི་ཕྱིར་རོ། དེ་ཡང་དབུ་མཐའ་ལས། སྟོང་པ་ཉིད་ནི་མདོར་བསྡུ་ན། དེ་བཞིན་ཉིད་དང་ཡང་དག་ལ། མཚན་མ་མེད་དང་དོན་དམ་སྟེ། ཆོས་ཀྱི་དབྱིངས་ནི་རྣམ་གྲངས་སོ། ཞེས་འབྱུང་བ་ངེས་པར་ཤོག་ཅེས་གནས་ལུགས་ཀྱི་དོན་འདི་ལ་ཐེ་ཚོམ་སྐྱེ་བར་གྱུར་ན། གོམས་པའི་ཚེ་སེམས་རྩེ་གཅིག་པ་མི་ཐོབ་པའི་ཤེས་པ་དེ་གཏན་ལ་ཕབ་སྟེ་ཐེ་ཚོམ་མེད་པ་ཞིག་དགོས་སོ་ཞེས་གདམས་པའོ། འོ་ན་སྔགས་སུ་ཡང་ལྟ་བ་འདི་ལྟ་བུ་ཉིད་གསུངས་པ་ཡིན་ནམ་ཞེ་ན། ཐེག་ཆེན་མདོ་སྔགས་གཉིས་ཀར་ལྟ་བ་སྤྲོས་བྲལ་ལ་ཁྱད་མེད་པ་གོང་དུ་སྨོས་པ་བཞིན་ཡིན་པས་འདི་ལྟ་བུ་ཉིད་གསུངས་ཏེ། དུས་འཁོར་རྩ་རྒྱུད་ལས། ཡོད་དང་མེད་ལས་རྣམ་པར་གྲོལ། གཉིས་མེད་དངོས་དང་དངོས་མེད་གསལ། སྟོང་ཉིད་སྙིང་རྗེ་དབྱེར་མེད་པ། རྡོ་རྗེ་རྣལ་འབྱོར་བདེ་བ་ཆེ། ཕྲ་རབ་རྡུལ་གྱི་ཆོས་ཉིད་དེ། སྟོང་པའི་ཆོས་ནི་རྣམ་པར་སྤངས། རྟག་དང་ཆད་ལས་རྣམ་པར་གྲོལ་ལོ། རྡོ་རྗེ་རྣལ་འབྱོར་རིས་མེད་པ། ཞེས་འབྱུང་བ་དང་ཟབ་མོའི་རྒྱུད་སྡེ་རྣམས་ལས་མཐའ་ཡས་པར་གསུངས་སོ། གསུམ་པ་སྟོང་ལ་རྟེན་འབྱུང་ཟུང་དུ་འཇུག་པ་མི་འགལ་བར་སྟོན་པ་ནི། དེ་ཉིད་མ་རྟོགས་འཁོར་བའི་རྒྱ་མཚོར་འཁོར། དེ་ཉིད་རྟོགས་ན་སངས་རྒྱས་གཞན་ན་མེད། ཐམས་ཅད་འདི་ཡིན་འདི་མིན་གང་ཡང་མེད། ཆོས་ཉིད་ཀུན་གཞིའི་ཐ་སྙད་རིག་པར་ཤོག་ཅེས་པ་སྟེ། གོང་དུ་སྤྲོས་ནས་བཤད་པ་ལྟར་གནས་ལུགས་སེམས་ཀྱི་གསང་དེ་ཉིད་མ་རྟོགས་པ་ལ་འཁོར་བ་འཁོར་བའི་ལུགས་འབྱུང་གི་རྟེན་འབྲེལ་བྱུང་། དེ་ཉིད་རྟོགས་ན་ལུགས་ལྡོག་གི་རྟེན་འབྲེལ་ལས་འཚང་རྒྱ་བ་ཡིན། སངས་རྒྱས་དེ་ཡང་གནས་ལུགས་ཀྱི་དོན་དེ་ལས་ལོགས་སུ་ཡོད་པ་མ་ཡིན་ནོ། དེས་ན་གནས་ལུགས་སྟོང་པ་ཉིད་གདོད་ནས་སངས་རྒྱས་ཀྱི་རང་བཞིན་དུ་བཞུགས་པ་དེ་ཆོས་ཐམས་ཅད་ལ་ཁྱབ་པས་ཐམས་ཅད་འདི་ཡིན་ལ་འདི་མ་ཡིན་པའི་ཆོས་ཤིག་གང་དུ་བཙལ་ཀྱང་མི་རྙེད་དོ། དེ་ཡང་ཆོས་རྣམས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བའི་རྒྱུ་མཚན་གྱིས། སྟོང་པ་ཉིད་དུ་སྒྲུབ་པར་ནུས་ཏེ། སྟོང་པ་ཉིད་མ་ཡིན་ན་རྟེན་ཅིང་འབྲེལ་བར་འབྱུང་དུ་མི་རུང་བའི་ཕྱིར་ཏེ། མདོ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་ཤེས། གང་གིས་སྟོང་ཉིད་ཤེས་དེ་བག་ཡོད་ཡིན། ཞེས་དང་། ཀླུ་ཞབས་ཀྱིས། རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་བཞིན་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ཞེས་གསུངས་ལ། དེའི་ཕྱིར་སྟོང་པ་ཉིད་ལས་ལོགས་སུ་རྟེན་འབྲེལ་མ་གྲུབ། རྟེན་འབྲེལ་ལས་ལོགས་སུ་སྟོང་ཉིད་མ་གྲུབ་པས་ཟུང་འཇུག་ཏུ་ཡང་འཐད་པ་ཡིན་ནོ། དེ་ལྟར་ཆོས་ཐམས་ཅད་ཀྱི་ཆོས་ཉིད་དུ་གྱུར་པའི་དེ་བཞིན་ཉིད་ལ་ཀུན་གཞིའི་སྒྲར་གསུངས་པ་ཡིན་པས་དེ་ཡི་མཚང་ ཏེ་གནས་ཐམས་ཅད་རིག་པར་ཤོག་ཅེས་པའོ། དེ་ཡང་འདིར་ཀུན་གཞིའི་ཤེས་པ་སེམས་རང་བཞིན་གྱིས་དག་པ་འདི་ཡིན་ཏེ། རྒྱན་སྟུག་པོ་བཀོད་པ་ལས། ཀུན་གཞི་ངང་ལུགས་དགེ་བ་ནི། རྒྱལ་སྲས་རྣམས་ཀྱིས་མཐོང་མཛད་དེ། ཞེས་དང་། ཀུན་གཞི་དྲི་མེད་བསོད་ནམས་ཀྱིས། དེ་བཞིན་གཤེགས་པར་འགྱུར་བ་ཡིན། ཞེས་གསུངས་པ་ལྟར་ཡིན་པས་འཁོར་བའི་རྒྱུ་ཀུན་གཞི་རྣམ་ཤེས་དང་འཁྲུལ་པར་མི་བྱའོ། བཞི་པ། དེ་ལྟར་སོ་སོར་རྟོག་པའི་ཤེས་རབ་ཀྱིས་བརྟགས་པའི་གཞི་ལ་སྒྲོ་འདོགས་བཅད་དགོས་པར་བསྟན་པ་ནི། སྣང་ཡང་སེམས་ལ་སྟོང་ཡང་སེམས་ཡིན་ཏེ། རྟོག་ཀྱང་སེམས་ལ་འཁྲུལ་ཡང་རང་གི་སེམས། སྐྱེས་ཀྱང་སེམས་ལ་འགགས་ཀྱང་སེམས་ཡིན་པས། སྒྲོ་འདོགས་ཐམས་ཅད་སེམས་ལ་ཆོད་པར་ཤོག་ཅེས་པ་སྟེ། སྣང་སྟོང་རྟོག་འཁྲུལ་སྐྱེ་འགག་ཐམས་ཅད་སྔར་མེད་པའི་རྒྱུ་མཚན་དེ་དག་ངེས་པའི་སྒོ་ནས་རང་བཞིན་མེད་པར་གཏན་ལ་ཕབ་པའི་གནས་ལུགས་ཀྱི་སྒྲོ་འདོགས་ཐམས་ཅད་བཅད་དགོས་པ་སྨོན་པའི་ཚུལ་གྱིས་བསྟན་པའོ། འོ་ན་རྣམ་རིག་སྨྲ་བ་ལྟར་ཆོས་ཐམས་ཅད་སེམས་སུ་རྟོགས་པ་དེ་མཐར་ཐུག་གི་དོན་རྟོགས་པ་ལྟར་གསུངས་པ་ཅི་ཞེ་ན། དེ་སྐབས་གོང་མའི་ལྟར་གནས་ལུགས་གཞི་ཡི་དོན་ལ་སེམས་སུ་གསུངས་པ་ཡིན་པས་མི་འགལ་ལོ། གཉིས་པ། སྒྲོ་འདོགས་བཅད་པའི་དོན་དེ་གོམས་པས་གཏན་ལ་འབེབས་པའི་ཚུལ་ལ་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་ནི། བློས་བྱས་རྩོལ་བའི་སྒོམ་གྱིས་མ་བསླད་ཅིང་། ཐ་མལ་འདུ་འཛིའི་རླུང་གིས་མ་བསྐྱོད་པ། མ་བཅོས་གཉུག་མ་རང་བབས་འཇོག་ཤེས་པའི། སེམས་དོན་ཉམས་ལེན་མཁས་ཤིང་སྐྱོང་བར་ཤོག་ཅེས་པ་སྟེ། དེར་ཚིག་རྐང་གཉིས་པ་ཐོག་མར་བྱས་ནས་བཤད་བདེ་བས་དེའི་དབང་གིས་དང་པོ་སྒོམ་ལ་འཇུག་ཚུལ། བར་དུ་མཉམ་པར་འཇོག་ཚུལ། མཐར་དེ་སྐྱོང་ཚུལ་ལོ། དང་པོ་ནི། བླ་མ་མཆོག་གིས་བྱིན་གྱིས་བརླབས་ཤིང་ཟབ་མོའི་ཆོས་བློར་བྱུང་བ་དད་བརྩོན་ཤེས་རབ། དད་བརྩོན་ཤེས་བཟོད་བཞི་དང་ལྡན་པའི་སྐལ་ལྡན་གྱིས་ཕྱག་རྒྱ་ཆེན་པོའི་རྣལ་འབྱོར་ཉམས་སུ་ལེན་པ་ལ་དང་པོ་ལུས་ངག་ཡིད་གསུམ་ཐ་མལ་གྱི་འདུ་འཛིས་དབེན་པ་ཞིག་གལ་ཆེ་སྟེ། འདུ་འཛི་ཞེས་པ་འཁོར་བ་ལ་ཕྱིར་ཞེན་ཆགས་ནས་རྙེད་བཀུར་དང་ཆོས་བརྒྱད་ལ་སོགས་པའི་ཕྱིར་དུ་སྒོ་གསུམ་བཀོལ་བར་བྱེད་པ་ལ་ཟེར་བས་དེ་མ་སྤངས་པར་ཐར་པ་ལྟ་ཅི་སྨོས། མཐོ་རིས་ཐོབ་པ་ཡང་མི་འགྱུར་བས། ནགས་ན་རི་དྭགས་བྱ་རྣམས་དང་། ཤིང་ན་མི་རྣམས་བརྗོད་མི་བྱེད། གྲོགས་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་བདག་གནས་འགྱུར། ཕུག་གམ་ལྷ་ཁང་སྟོང་པའམ། ལྗོན་ཤིང་དྲུང་དུ་གནས་བྱས་ཏེ། ནམ་ཞིག་རྒྱུན་དུ་མི་ལྟ་ཞིང་། ཆགས་མེད་པ་ནི་ཆགས་པ་མེད་པ་ནམ་ཞིག་གྱུར་ཞིག་གུ། ས་ཕྱོགས་བདག་གིར་བཟུང་མེད་པ། རང་བཞིན་གྱིས་ནི་ཡང་ནམ་སུ། རང་དབང་ཅན་གྱི་ཆགས་མེད་པ། ནམ་ཞིག་བདག་ནི་གནས་པར་འགྱུར། ཞེས་སྤྱོད་འཇུག་ཏུ་གསུངས་པ་ལྟར་དབེན་པའི་གནས་སུ་ཁྲིད་རིམ་ནས་འབྱུང་བ་ལྟར་ཐུན་མོང་གི་སྔོན་འགྲོས་བློ་ལེགས་པར་སྦྱངས་ཏེ་གནས་པར་བྱའོ། དེ་ལྟར་ཕྱི་རོལ་གྱི་དབེན་པ་བསྟེན་པ་དང་ཐུན་མོང་གི་ལམ་ལ་བློ་སྦྱོང་བ་འདི་འདུ་འཛིའི་ཚོགས་ངང་གིས་འགག་པར་འགྱུར་བ་ཡིན་ནོ། དེའང་སློབ་དཔོན་ཨ་ཝ་དྷཱུ་ཏི་པའི་ཞལ་སྔ་ནས། སེར་སྐྱའི་མོ་དང་ཆུ་སྐྱར་སྦྲུལ། ནགས་ན་རི་དྭགས་འཚོ་བ་དང་། གར་མཁན་དང་ནི་གཞོན་ནུ་མ། དེ་དྲུག་ང་ཡི་སློབ་དཔོན་ཡིན། རེ་བ་ཟང་ཟིང་ཁྱིམ་སྤོང་དང་། དབེན་པའི་གནས་སུ་སྒོམ་པ་དང་། དམིགས་པ་གཏད་ན་གཅིག་པུ་ཉིད། བདག་གི་བླ་མ་ལས་འདི་རྙེད། ཞེས་གསུངས་པ་ལྟར་ཤེས་པར་བྱ་སྟེ། དེའི་དོན་ཡང་ཨ་ཝ་དྷཱུ་ཏི་པ་དེ་ཉིད་ཀྱིས་ནམ་ཞིག་སེར་སྐྱའི་མོ་ཞེས་བྱ་བའི་བུད་མེད་ཅིག་སྐྱེས་པ་དང་འཕྲད་པའི་དུས་ཡི་ལྟ་བུའི་ནམ་ཚོད། སྐྱེས་པ་འོང་དུ་རེ་བའི་སྡུག་བསྔལ་ཞིང་། ནམ་ཡང་མི་འོང་བར་ཁོ་ཐག་ཆོད་པའི་བདེ་བར་གཉིད་ལོག་པ་གཟིགས་པས། རེ་བ་སྤང་དགོས་པར་མཁྱེན་པ་དང་། ཡང་ཆུ་སྐྱར་ཞིག་གིས་ཉ་ཆེན་པོ་ཞིག་ཁྱེར་ནས་སོང་བས་ཆུ་སྐྱར་གཞན་རྣམས་ཀྱིས་བདག་པོ་དེད་པས་ཉ་དེ་བོར་བ་དང་། ཡང་ཆུ་སྐྱར་གཞན་ཞིག་གིས་བླངས་པ་དང་། ཡང་དེ་བཞིན་དུ་གྱུར་པ་སོགས་རིམ་པར་གཟིགས་པས། སུ་ཡི་ལག་ཏུ་ཡོད་ཀྱང་རྩོད་པའི་གཞིར་གྱུར་པར་ཟང་ཟིང་སྤང་དགོས་པར་མཁྱེན་པ་དང་། དེ་བཞིན་དུ་སྦྲུལ་ཞིག་ཚང་དུ་ཉལ་བ་རང་གི་ཕྲུ་གུ་མང་པོས་གཙེས་པས་མ་བདེ་ནས་ཁུང་བུ་གཞན་ཞིག་ཏུ་ཕྱིན་ནས་བདེ་བར་ཉལ་བ་གཟིགས་པས། རང་གི་ཁྱིམ་སྤང་དགོས་པར་མཁྱེན་པ་དང་། རྔོན་པ་ཞིག་ནགས་ན་རི་དྭགས་འཚོལ་བའི་ཕྱིར་རྟག་ཏུ་འགྲོ་བ་ལས་དེར་བསམ་གཏན་པ་ཞིག་མཐོང་བ་དང་། ཁོ་རང་ཡང་ནགས་སུ་བསྒོམས་པས་མཐར་བསམ་གཏན་པར་གྱུར་པ་གཟིགས་པས་དབེན་པར་བསྒོམ་དགོས་པར་མཁྱེན་པ་དང་། མདའ་མཁན་ཞིག་གིས་བསྒྲིམས་ཏེ་མདའ་བཟུང་བའི་ཚེ་སྐྱེ་བོ་དཔུང་དང་བཅས་པ་མདུན་ནས་འགྲོ་བ་མ་མཐོང་བ་གཟིགས་པས་སེམས་རྩེ་གཅིག་པ་དགོས་པར་མཁྱེན་པ་དང་། གཞོན་ནུ་མ་ཞིག་སྤོས་དར་བ་ན་གདུ་བུ་མང་པོ་འཁྲོལ་བས་མ་བདེ་ནས་མཐར་ཐམས་ཅད་ཕུད་པས་བདེ་བར་གཟིགས་པ། བདེ་བར་གཟིགས་པས་གྲོགས་སྤངས་ནས་གཅིག་པུར་སྡོད་དགོས་པར་མཁྱེན་པ་རྣམས་ལ་བརྟེན་ནས་དེ་བཞིན་དུ་ཟད་པའི་ཏིང་ངེ་འཛིན་ཕུལ་དུ་བྱུང་བ་འཁྲུངས་པ་ཡིན་ནོ། དེ་ལྟར་འདུ་འཛི་སྤངས་ནས་ཐུན་མོང་མིན་པའི་སྔོན་འགྲོ་བཞི། ཕྱག་རྒྱ་ཆེན་པོའི་ཡེ་ཤེས་རྩོལ་མེད་དུ་སྐྱེ་བའི་རྟེན་འབྲེལ་འགྲིག་པ་རྣམས་ནི་ཐོག་མར་མེད་ཀ་མེད་ཀྱི་ཡན་ལག་ཡིན་ནོ། གཉིས་པ་བར་དུ་མཉམ་པར་འཇོག་ཚུལ་ལ་ལུས་གནད་དང་སེམས་གནད་གཉིས་ཀྱི་དང་པོ་ལུས་གནད་ནི། འདིར་དངོས་སུ་མ་གསུངས་ཀྱང་ཞར་ལས་ཐོབ་པས་དེ་ཡི་ཚུལ་ནི། རྒྱུད་རྡོ་རྗེ་ཕྲེང་བ་ལས། སྒྲུབ་ཕུག་བདེ་བའི་སྟེང་དུ་སྟེ། མིག་ནི་ལྷ་སྣ་རྩེར་གཏད་བྱས་ནས། སྣ་མཐོང་ལྟ་བའི་ཚུལ་དུ་ཞོག། ཕྲ་ཕུང་མཉམ་པ་གཅིག་གིས་སྦྱར། སོ་དང་མཆུ་ནི་བདེ་བར་བཞག། དབུགས་ཀྱི་འབྱུང་རྔུབ་སྟོད་ནས་ནི། བྱུང་ཚེ་རྩོལ་བ་བྲལ་བ་ཡི། རྡོ་རྗེ་སྐྱིལ་ཀྲུང་ལེགས་གནས་ཤིང་། ཞེས་དང་། རྡོ་རྗེ་རྩེ་མོ་ལས། འདུ་འཛི་མེད་པའི་གནས་གཙང་མ། དེར་ནི་སྐྱིལ་ཀྲུང་བཅའ་བར་བྱ། དེ་ལྟར་བྱང་ཆུབ་སེམས་དཔའ་ཡི། བྱང་ཆུབ་སྙིང་པོར་ཞུགས་པ་བཞིན། མིག་བཙུམ་སོ་ལ་སོགས་བཞག་སྟེ། ལུས་བསྲང་ཕྱག་རྒྱ་བྱས་ནས་ནི། མགྲིན་པ་རྩེ་གཅིག་ཕྱག་རྒྱ་བྱས། ཞེས་གསུངས་པ་ལྟར་རྣམ་སྣང་གི་ཆོས་བདུན་དང་བསམ་གཏན་གྱི་ཆོས་ལྔར་གྲགས་པ་སོགས་མན་ངག་ནས་འབྱུང་བ་བཞིན་ལུས་གནད་ལེགས་པར་བཅིང་བ་གལ་ཆེའོ། གཉིས་པ་སེམས་གནད་ནི་རང་གི་བློས་བྱས་པའི་གསལ་བར་འཇོག་པ་དང་སྟོང་པར་འཇོག་པ་དང་ཟུང་འཇུག་ཏུ་འཇོག་པ། ཆེད་དུ་རྩོལ་བའི་རྣམ་རྟོག་དགག་པ་དང་དམིགས་པ་གཏོད་པ་ལ་སོགས་པ་མདོར་ན་བློས་བྱས་རྩོལ་བའི་སྒོམ་པ་མཐའ་དག་གིས་མ་བསླད་པ་ཞིག་གལ་ཆེ་སྟེ། གསང་བ་འདུས་པ་ལས། དངོས་པོ་མེད་ལ་བསྒོམ་པ་མིན། བསྒོམ་པར་བྱ་བ་བསྒོམ་པ་མིན། དེ་ལྟར་དངོས་པོ་དངོས་མེད་པས། བསྒོམ་པ་དམིགས་སུ་མེད་པའོ། ཞེས་དང་། ཧེ་བཛྲ་ལས། གང་ཕྱིར་ཡིད་ཀྱིས་མ་བསྒོམས་པར། འགྲོ་བ་ཐམས་ཅད་བསྒོམ་པར་བྱ། ཞེས་དང་། ལྷན་ཅིག་སྐྱེས་གྲུབ་ལས་བུམ་པ་བཞིན་དུ་ཁོང་སྟོང་དུ། དེ་ལྟར་གང་ཞིག་རྟོག་བྱེད་པ། ཡང་ན་སྟོང་པར་སྨྲ་བའི་བློ། དེ་ནི་ལྷན་ཅིག་སྐྱེས་ཆོས་མིན། ཞེས་དང་། འདི་ནི་ཆོས་ཀྱི་བདག་དང་གཞན་དུ་སྣང་བའི་རང་བཞིན་གཅིག་ཤེས་ཤིང་དེ་ཉིད་ཁོ་ན་མ་ཡེངས་པ་ཡིས་ཡོངས་སུ་བཟུང་སྟེ། དེ་ཉིད་སེམས་ཀྱི་ཟུག་རྔུ་ཡིན་ཕྱིར་བཏང་ནས་ཀྱང་། གང་ལ་ཡང་ཞེན་པ་མེད་པའི་བདེ་བ་ལེན་པར་བྱེད། སེམས་ལ་གནས་པའི་ལས་ནི་ཐམས་ཅད་ཀྱིས་སྟོང་ཞིང་། ཉེས་པ་ལེན་པའི་བྱ་བ་གང་གིས་དགོས་པ་མེད། རྩོལ་དང་བྲལ་ཞིང་གནས་སྐབས་ལུ་གུ་རྐྱེན་མེད་པར། སྣང་བ་སྣ་ཚོགས་འཆར་ཀའི་དེ་ནི་གཟིགས་མོར་ཆེ། ཞེས་དང་། མདོ་ལས་ཀྱང་ཤེར་ཕྱིན་700་པ་ལས། ཆོས་གང་ལ་ཡང་བླང་བའམ་གཟུང་བའམ་དོར་བ་མ་མཆིས་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམ་པ་ལགས་སོ། གང་ཅི་ལ་ཡང་མི་གནས་པ་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམ་པ་ལགས་སོ། གང་ལ་ཡང་མི་སེམས་པ་དང་རྣམ་པར་མི་རིག་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམ་པ་ལགས་སོ། ཞེས་དང་། 8000་པ་ལས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམ་པ་དེ་ནི་ཆོས་གང་ཡང་མི་བསྒོམ་པ་ལགས་སོ། ཞེས་དང་། ཏིང་རྒྱན་ལས། འདུ་ཤེས་དེ་ནི་སྤངས་སྙམ་དུ། གང་གིས་འདུ་ཤེས་འབྱུང་བ་དེ། འདུ་ཤེས་སྤྲོས་ལ་སྤྱོད་པ་དེ། འདུ་ཤེས་སྤྲོས་ལས་དེ་མི་ཐར། དེ་མི་ཐར། ཞེས་དང་། བློ་གྲོས་རྒྱ་མཚོའི་མདོ་ལས། ཆོས་རྣམས་ཡིད་ལ་མི་བྱེད་དེ། ལྷག་པར་བྱེད་པ་རྣམ་པར་སྤོང་། ཆོས་རྣམས་ཐམས་ཅད་མཉམ་ཉིད་དུ། ཡང་དག་ཉིད་དུ་ཁོང་དུ་ཆུད། ཅེས་སོགས་ཐེག་པ་ཆེན་པོའི་མདོ་རྒྱུད་དགོངས་འགྲེལ་དང་བཅས་པ་རྣམས་ནས་མཐའ་ཡས་པར་གསུངས་པའི་ཕྱིར་རོ། དེས་ན་མ་བཅོས་གཉུག་མའི་ངང་ལ་རང་བབས་སུ་འཇོག་པ་ཁོ་ན་སྟེ། དེ་ཡི་ཚུལ་ཡང་བཀའ་བརྒྱུད་འདི་པའི་མན་ངག་རིག་པ་རྣམས་ཀྱི་གསུང་ལ་འདས་པའི་རྗེས་མི་བྱེད། མ་འོངས་པའི་མདུན་མི་བསུ། ད་ལྟར་གྱི་ཤེས་པ་བཟོ་བཅོས་མེད་པར་རང་བབས་སུ་འཇོག་ཅེས་འབྱུང་སྟེ། ཆོས་རྗེ་སྒམ་པོ་པས་འདས་པའི་རྗེས་མི་བྱེད་ཟེར་ཙ་ན་འོ་སྐོལ་གྱི་བློ་རྣམ་རྟོག་སྔ་མའི་ཕྱིར་མི་འབྲང་བ་ཡིན། མ་འོངས་པའི་མདུན་མི་བསུ་ཟེར་ཙ་ན་འོ་སྐོལ་གྱི་བློ་རྣམ་རྟོག་ཕྱི་མའི་རྗེས་སུ་མི་འགྲོ། ཕྱི་མའི་མདུན་མི་བསུ་བ་ཡིན། ད་ལྟར་གྱི་ཤེས་པ་རྣལ་མར་ཚིག་གིས་ཞོག་ཟེར་ཙ་ན་ད་ལྟར་གང་དུ་ཡང་མི་དམིགས་པ་ལ་ཟེར་བ་ཡིན་པས། སེམས་མ་བཅོས་ན་གསལ། ཆུ་མ་རྙོག་ན་དྭངས་བྱ་བ་ཡིན་པས། མ་བཅོས་པའི་ངང་ལ་རང་གར་ཚིག་གིས་ཞོག་ཅེས་གསུངས་པ་དང་། གོང་དུ་དྲངས་པའི་ལུང་དོན་བློས་བྱས་ཀྱི་རྣམ་པར་རྟོག་པ་གང་གིས་ཀྱང་སྒོམ་དུ་མི་བཏུབ་པའི་ཕྱིར། དུས་གསུམ་གྱི་སྤྲོས་པའི་ཕྱིར་མི་འབྲང་བའི་མན་ངག་གི་གནད་གསང་ཕུལ་དུ་བྱུང་བ་འདི་གྲུབ་པ་ཡིན་ནོ། དེ་ཡང་གྲུབ་ཆེན་དབང་པོའི་བློས། ཇི་སྲིད་ཇི་སྲིད་རྣམ་རྟོག་པ། དེ་སྲིད་ཐམས་ཅད་ཀུན་ནས་རྫུན། གང་ཞིག་གིས་དེ་ཉིད་མ་དག་པ། དེ་བཞིན་ཡང་དག་དེ་བདེན་པ། ཞེས་དང་། ས་ར་ཧས་འདི་ལྟར་དུས་གསུམ་རྣམ་པ་ཐམས་ཅད་དུ་ཡིད་ལ་བྱ་མི་མ་བྲལ་གཉུག་མའི་ངང་དེ་ཉིད་སྐྱོང་ལ་གོམས་ཤིག་ཐ་སྙད་བཏགས། ཞེས་གསུངས་པ་བཞིན་ནོ། དེ་སྐབས་གཉུག་མ་ཞེས་པ་ནི། གཞི་དེ་བཞིན་ཉིད་རྣམ་པར་རྟོག་པས་མ་བསླད་པའི་རྣམ་པ་ཉིད་དུ་གོ་བར་བྱ་སྟེ། ཤེར་འབྱུང་སྦས་པའི་ཆོས་མཆོག་དཀའ་འགྲེལ་དུ། དེ་ལྟར་རང་བཞིན་མེད་པ་ཉིད། དངོས་པོ་རྣམས་ཀྱི་གཉུག་མ་ཡིན་ཏེ། དོན་དམ་པའི་རང་བཞིན་གྱིས་གནས་པ་ཡིན་ནོ། དེ་ཉིད་ལས་སྐྱེ་བའི་དགོས་པས་མཆོག་དང་ཁྱད་པར་དུ་འཕགས་པར་བརྗོད་དོ། འདི་ལ་ཡང་མངོན་པར་ཞེན་པར་མི་བྱའོ་ཞེས་འབྱུང་བས་སོ། དེས་ན་ཁ་ཅིག་གིས། ཁྱེད་ཅག་གི་ཕྱག་རྒྱ་ཆེན་པོ་འདིས་དུས་གསུམ་གྱི་ཡིད་བྱེད་ཐམས་ཅད་འགོག་པས་རྒྱ་ནག་ཤངས་ཀྱིས་བསྒོམ་པར་འགྱུར་རོ་ཞེས་སྨྲ་བ་ཡོད་མོད་ཀྱི། དེ་ནི་མ་བརྟགས་པར་སྨྲས་པ་སྟེ། བཀའ་བརྒྱུད་འདི་པས་ཡིད་བྱེད་ཆེད་དུ་བཀག་ནས། འགགས་པའི་རྣམ་རྟོག་དེ་ཡི་སྟེང་དུ་འདོད་པ་མ་ཡིན་ནོ་ཞེས་མི་ཤེས་པས། འདོད་པ་ཡིན་ནོ་ཞེས་མི་ཤེས་པའི་ཕྱིར་ཏེ། བཤད་མ་ཐག་པ་ལྟར་ཤེས་པ་ད་ལྟ་བ་བཟོ་མེད་དུ་སྐྱོང་བ་ལ་བཞེད་པའི་ཕྱིར། དེ་ལྟ་ན་ཡང་སྐྱོན་དེ་ཉིད་ལས་མ་འདས་ཏེ། ཤེས་པ་ད་ལྟ་བ་བཟོ་མེད་དུ་བསྐྱངས་པས་དུས་གསུམ་གྱི་རྣམ་པར་རྟོག་པ་ཐམས་ཅད་རང་འགགས་སུ་འགྲོ་བའི་ཕྱིར་སྙམ་ན། དེ་ལྟ་ན་ཁྱེད་ཅག་རྣམ་རྟོག་ཐུག་ཤིང་གིས་མི་མཐོང་བ་ཞིག་ཡིན་འདུག་པས་ལྟ་བ་རྣམ་དག་དེ་འདྲ་བའི་རིགས་ཅན་ནི་ཆེས་དམའ་བར་སྣང་བས་དེ་དག་དང་ལྷན་ཅིག་རྣམ་རྟོག་ལ་རོལ་པར་མཛོད་ཅིག་དང་། འདིར་དཔྱད་པ་མི་དགོས་སོ། ཁོ་བོ་ཅག་ནི་ནམ་དུ་ཡང་བདེ་བར་གཤེགས་པས་བསྟན་ཅིང་གྲུབ་པའི་དབང་ཕྱུག་རྣམས་ཀྱིས་གཤེགས་པའི་ལམ་འདི་ཉིད་ལས་གཞན་དུ་བགྲོད་པར་མ་ཡིན་ཏེ། དུས་ཀྱི་འཁོར་ལོ་ལས། གང་ཕྱིར་ཨ་སོགས་ཀ་སོགས་རི་བོང་ཅན་། ཉིན་བྱེད་གཅིག་ཉིད་རྡོ་རྗེ་ཅན་གྱི་དེ་ཉིད་མིན་ཞིང་། ཧཱུྃ་ཡིག་གཉིས་ཀྱིས་མཚན་མ་དག་ནི་ཡོངས་སུ་གྱུར་པ། གཞན་པར་ཁ་དོག་གཟུགས་དག་མི་འདོད་དེ། འགྱུར་མེད་བདག་གིས་སྐད་ཅིག་འགྱུར་བ་མཉམ་པར་གྱུར་པ། ཆོས་ཀྱི་དབང་པོ་དག་དང་ལྡན་པ་ནི། རྣམ་པ་ཀུན་ལྡན་ཐིག་ལེ་མཐའ་དག་རྒྱལ་བའི་བདག་པོ། སྣ་ཚོགས་སྒྱུ་མ་འཛིན་པ་འདི་ལ་ཧོ། ཞེས་རྣམ་པར་རྟོག་པ་བཅོས་མིན་བསྒོམས་པས་མཆོག་མི་འགྱུར་གྱི་གོ་འཕང་མི་འགྲུབ་པར་བསྟན་པ་དང་། སངས་རྒྱས་ལུང་གོང་དུ་དྲངས་པ་ལྟར་དང་། རྣམ་སྣང་མངོན་བྱང་ལས། མཚན་མར་བྱས་པའི་མཚན་བཅས་ཀྱི། དངོས་གྲུབ་རྒྱལ་བ་དམ་པ་ཞེས། མཚན་མ་མེད་ལ་གནས་པ་ནི། མཚན་མར་བྱས་པའང་འགྲུབ་ཏུ་རུང་ཞེས། རྟོག་མཚན་དང་བྲལ་བའི་རྣལ་འབྱོར་གྱིས་མཚན་མེད་མཆོག་གི་དངོས་གྲུབ་ལྟ་ཅི་སྨོས་ཏེ། ཐུན་མོང་མཚན་བཅས་ཀྱི་དངོས་གྲུབ་ཀྱང་འགྲུབ་ཏུ་རུང་བར་བསྟན་པ་དང་། སློབ་དཔོན་ཀླུས་ཡིད་མཚོར་གྱུར་པའི་ཆོས་རྣམས་ལ། རྟོག་དང་བརྟག་པ་རྣམ་སྤངས་ནས། ཆོས་རྣམས་ཀུན་གྱི་རང་བཞིན་ཉིད། ཆོས་ཀྱི་དབྱིངས་སུ་བསྒོམ་པར་བྱ། ཞེས་དང་། དཔའ་བོ་རྡོ་རྗེ་ཕྱག་རྒྱ་བཞི་རིམ་ལས། མངོན་སུམ་རྟོགས་འདྲ་རྒྱུན་བསྲིངས་ན། གོམས་སོ་ཞེས་ནི་ཐ་སྙད་དོ། ཞེས་དང་། སློབ་དཔོན་བཛྲ་པཱ་ཎིའི་གསུང་། བླ་མ་བརྒྱུད་པའི་རིམ་པའི་མན་ངག་ཅེས་བྱ་བ་གྲོང་མིའི་འགྱུར་ལས། དེའང་སྒོམ་པ་པོ་མེད་སྒོམ་པའང་མེད། ལྷ་མེད་སྔགས་ཀྱང་ཡོད་མ་ཡིན། སྤྲོས་པ་མེད་པའི་རང་བཞིན་ལས། ལྷ་དང་སྔགས་ཀྱང་ཡང་དག་གནས། ཞེས་གསུངས་པ་ན། ཕྱག་རྒྱ་ཆེན་པོ་གཉིས་མི་རྟོག་པ་ནི་བཅོས་མིན་སྒོམ་པ་ཆེད་དུ་གཏད་པ་མི་འདོད་དེ་ཞེས་པ་དང་། གང་ཡང་སྒོམ་པ་པོ་ཉིད་མེད། གང་ཡང་རྣམ་པར་སྒོམ་པ་མེད། བསྒོམ་བྱ་ཉིད་ཀྱང་ཡོད་མ་ཡིན། དེ་ཡིས་དེ་ཉིད་བསྒོམ་པར་བྱ། ཞེས་གསུངས་པ། སྒོམ་པ་པོ་དང་བསྒོམ་པར་བྱ་བ་དང་། གོམས་པས་ཆེད་དུ་བྱ་བ་མེད་དེ། དེ་ཉིད་ལ་མ་ཡེངས་པར་བཞག་གོ། དེ་ཉིད་ལ་མ་ཡེངས་པར་བསྒོམས་པ་ཡང་རྟོག་པ་ཐམས་ཅད་གློ་བུར་དུ་རྐྱེན་གཞན་ལ་བརྟེན་ནས་སྐྱེས་ཏེ་རང་བཞིན་ངོ་བོ་ཉིད་མ་སྐྱེས་པ་ལ་གང་དུ་རྟོག་པའི་རྐྱེན་མ་ཚོགས་པ་ན་ཤེས་པ་རྐྱེན་གྱིས་མ་བསླད་པས་མ་བཅོས་པའི་གཉུག་མ་སྒྲོ་སྐུར་དང་བྲལ་བའི་ཕྱག་རྒྱ་ཆེན་པོ་སྟེ། ཞེས་སོགས་ལུང་དང་བཅས་ནས་རྒྱས་པར་འབྱུང་ཞིང་། ཟབ་མོའི་མདོ་སྡེ་རྣམས་ནས་ཀྱང་དེ་དང་མཐུན་པར་གསུངས་ཏེ། ཆེན་མོ་བཟང་པོའི་མདོ་སྡེ་ལས། དེ་ལ་རྗེས་སུ་ཁྲེལ་མི་བྱེད། མ་འོངས་པ་ལ་རེ་བ་མེད། འདས་པ་གང་ཡིན་མི་དགའ་སྟེ། མ་འོངས་པ་ནི་མ་ཕྱིན་པའོ། གང་དག་ད་ལྟར་བྱུང་བའི་ཆོས། དེ་ཡང་དེ་ལ་རབ་བལྟས་ནས། རྣམ་པར་རྟོག་པ་མི་འཕྲོག་པར། དེ་དག་ཐམས་ཅད་ཁོང་དུ་ཆུད། ཅེས་དང་། བློ་གྲོས་རྒྱ་མཚོས། དུས་ལས་འདས་པའི་འདུ་ཤེས་ནི་ཟད་པའོ། མ་འོངས་པའི་འདུ་ཤེས་ནི་མ་ཕྱིན་པའོ། ད་ལྟར་བྱུང་བའི་འདུ་ཤེས་རྣམས་ནི་གནས་པ་མེད་པ་སྟེ། གང་དུས་གསུམ་དུ་འདུ་ཤེས་མི་དམིགས་པས་འདུ་ཤེས་ཡོངས་སུ་ཤེས་པའོ། ཞེས་སོགས་མང་དུ་འབྱུང་བ་ལ་ཚིམ་པར་བྱེད་པའི་ཕྱིར་རོ། འོ་ན་ཐོག་མ་ཉིད་ནས་གཉུག་མ་བཟོ་མེད་དུ་སྐྱོང་བ་ཉིད་ལ་འཇུག་གམ་ཞེ་ན། གང་ཟག་བསྐལ་པའི་རིམ་པས་འཇུག་པ་ནུས་ན་ནི་ཆེས་ལེགས་ཤིང་། གལ་ཏེ་འཇུག་པར་མི་ནུས་ན་སེམས་ཀྱི་གླང་པོ་རྨིག་པས་བཀག་པ་ལ་དྲན་ཤེས་ཀྱི་ཐག་པས་བཏགས། ཞེས་མན་ངག་རིག་པ་རྣམས་གསུངས་པ་ལྟར་ཕྱིར་སེམས་འཛིན་དང་ནང་དུ་སེམས་འཛིན་པ་དང་སོ་སོ་ལ་ཡང་ཕྲ་རགས་གཉིས་སུ་ཕྱེ་བ། དེ་བཞིན་དུ་སྦྱར་ཏེ་ལྷ་ཡི་སྐུ་དང་ཐིག་ལེ་དང་ཡིག་འབྲུ་དང་རླུང་ལ་སོགས་པ་ལ་བརྟེན་ནས་སེམས་ཟིན་པ་རྣམས་ཀྱང་ཅི་རིགས་པར་སྐབས་སྐབས་སུ་བབ་པ་ན་བླ་མས་གདམས་པ་བཞིན་ཉམས་སུ་བླངས་པས་སྐྱོན་དུ་མི་འགྱུར་ཏེ། སྐྱོན་དུ་མི་འགྱུར་ཏེ། ཀླུ་ཞབས་ཀྱིས་དམིགས་པ་དག་ལ་བརྟེན་ནས་ནི། མི་དམིགས་པ་ཉིད་རབ་ཏུ་སྐྱེ། ཞེས་གསུངས་པའི་ཕྱིར་རོ། གསུམ་པ་མཐར་དེ་སྐྱོང་ཚུལ་ནི། དེ་ལྟ་བུའི་སེམས་དོན་གྱི་ཉམས་ལེན་ལ་མན་ངག་གི་གནད་དང་ལྡན་པས་མཁས་ཤིང་བྱིང་རྒོད་ལ་སོགས་པའི་སྐྱོན་སེལ་བ་དང་གོལ་ས་གཅོད་པ། བོགས་འདོན་པ་ལ་སོགས་པའི་ཚུལ་ཡང་མཁས་པས་འབྲས་བུའི་ཕྱག་རྒྱ་ཆེན་པོ་དེ་ཇི་ལྟ་བ་བཞིན་མངོན་དུ་མ་གྱུར་གྱི་བར་ཇི་སྐད་དུ། ཆུ་ཀླུང་འབབ་པའི་གཞུང་དག་ནི། མར་མེ་འབར་བའི་རྩེ་མོ་ལྟར། སྔགས་ཀྱི་དེ་ཉིད་རྗེས་འབྲངས་ནས། རྒྱུན་མི་འཆད་པའི་བསམ་གཏན་ཐོབ་པར་བྱེད་པ་ལྟར་སྐྱོང་དགོས་སོ་ཞེས་གདམས་པའི་ཆེད་དུ་སྨོན་པར་ཟད་དོ། གཉིས་པ་རྒྱས་པར་བཤད་པ་ལ་ཞི་ལྷག་གི་རྣལ་འབྱོར། དེ་ལས་ཉམས་རྟོགས་སྐྱེ་ཚུལ་དང་སྟོང་ཉིད་སྙིང་རྗེ་ཟུང་འཇུག་གི་ཉམས་ལེན་བཅས་གསུམ་ལས། དང་པོ་ཞི་ལྷག་གི་རྣལ་འབྱོར་ལ་ཡང་ཞི་གནས་ལྷག་མཐོང་། ཞི་ལྷག་ཟུང་འཇུག་གི་རྣལ་འབྱོར་དེའི་མཚན་གྱི་རྣམ་གྲངས་བཤད་པ་སྟེ་གསུམ་ལས། དང་པོ་ནི། ཕྲ་རགས་རྟོག་པའི་རྦ་རླབས་རང་སོར་ཞིག། ཡུལ་མེད་སེམས་ཀྱི་ཆུ་བོ་ངང་གིས་གནས། བྱིང་རྨུགས་རྙོག་པའི་དྲི་མ་དང་བྲལ་བའི། ཞི་གནས་རྒྱ་མཚོ་མི་གཡོ་བརྟན་པར་ཤོག་ཅེས་པ་སྟེ། གོང་དུ་བཤད་པ་ལྟར་དབང་པོའི་རིམ་པས་དམིགས་བཅས་དམིགས་མེད་ཀྱི་མཉམ་གཞག་རིམ་གྱིས་ཉམས་སུ་ལེན་པའམ། ཐོག་མ་ནས་དམིགས་མེད་ལ་འཇུག་པ་གང་རུང་གི་སྒོ་ནས་ཐོག་མར་ཞི་གནས་ཀྱི་ཏིང་ངེ་འཛིན་ཐོབ་པར་འགྱུར་བ་ཡིན་ནོ། དེ་ཡང་ཞི་གནས་ཀྱི་སྒྲ་དོན་ནི་སེམས་ཉོན་མོངས་པ་རྣམ་པར་རྟོག་པ་ཞི་ཞིང་དགེ་བའི་ངོ་བོར་རྩེ་གཅིག་ཏུ་གནས་པར་བྱ་ཞིང་། གནས་པ་ལ་བྱ་ཞིང་། ངོ་བོ་ནི་འདི་བམ་འགའ་རེ་འཇིག་རྟེན་བྱ་བ་དག་ལ་ཕར་བལྟས་པས་བྱ་བ་ཐམས་ཅད་འདུན་པའི་སྡུག་བསྔལ་འགྱུར་བས་ཅི་ལ་བསམས་ཀྱང་ཕན་པར་མི་འགྱུར་བས་རང་གི་སེམས་ལ་ལྟ་བ་བསྒོམ་པར་གྱིས་ཞེས་དང་། རྣམ་སྣང་མངོན་བྱང་ལས། རྣམ་རྟོག་མ་རིག་ཆེན་པོ་དེ། འཁོར་བའི་རྒྱུ་དང་ཐུགས་རྗེ་ཡིན། མི་རྟོག་ཏིང་འཛིན་ལ་གནས་ན། ནམ་མཁའ་བཞིན་དུ་སྟོང་པའི་ས་ལ་ཞེས་པ་དང་། འཇིག་རྟེན་གྱི་བྱ་བ་སྤོང་བ་སྔོན་དུ་སོང་བའི་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ཉིད་དོ། དེ་ཡང་རྣམ་པར་རྟོག་པ་ལ་དབྱེ་ན། རགས་པ་དང་ཕྲ་བ་གཉིས་ཡིན་ལ། རགས་པའི་ཡིད་རགས་པ་ནི་ཡིད་ཀྱི་ཡུལ་ལ་རྟོག་པ་ཙམ་ལ། ཕྲ་བ་ནི་སླར་ཡང་རྟོག་པ་དེ་ལ་སྦྱོར་བར་བྱེད་པ་སྟེ། སོས་ལས་རྟོག་དང་དཔྱོད་དང་ཚིག་ཕྱེད་གཉིས་ཅེས་བཤད་པ་དེར་མན་ངག་གི་དབང་དུ་ཞུས། དབང་དུ་ན་ཡུལ་ལ་འཇུག་པའི་རྟོག་དཔྱོད་མངོན་གྱུར་དུ་ཚོར་བ་སྟེ་རགས་པ་དང་། ཡུལ་ལ་དངོས་སུ་འཇུག་པ་མི་ཚོར་བ་སྟེ་ཕྲ་བར་བཤད་པ་ཡིན་ནོ། དེས་ན་སེམས་བྱུང་ཕྲ་རགས་ཀྱི་རྟོག་པའི་རྦ་རླབས་དེ་ཆེད་དུ་བཀག་པ་ལ་ཡིན་པར་ངང་གིས་བཀག་པས་རང་རང་གིས་ཞི་ཞིང་ཀུན་གཞིའི་རྣམ་ཤེས་སེམས་ཉིད་ཀྱི་ཆུ་བོའི་རྒྱུན་ཡང་གཡོ་བ་མེད་པར་རང་གིས་གནས་པ། བྱིང་རྨུགས་ལ་སོགས་པ་རྟོག་པའི་དྲི་མ་ཐམས་ཅད་དང་བྲལ་བ་ཞི་གནས་ཀྱི་རྒྱ་མཚོ་གཡོ་བར་བསྟན་པའི་སྨོན་ལམ་མཛད་པ་སྟེ། དེ་ཡང་གཟུགས་ཅན་གྱི་རྒྱན་ཡིན་ནོ། དེ་སྐབས་བྱིང་རྨུགས་ཞེས་པས་མཚོན་ཏེ་ཞི་གནས་ཀྱི་གེགས་རྣམས་བསྟན་ཞིང་དེ་དག་བསལ་དགོས་པར་སྟོན་པ་སྟེ། བཤེས་སྤྲིང་ལས། རྒོད་ཅིང་བགེགས་དང་གནོད་སེམས་རྨུགས་པ་དང་། གཉིད་དང་འདོད་ལ་འདུན་དང་ཐེ་ཚོམ་སྟེ། ལྔ་པོ་དེ་དག་བསམ་གཏན་དགེ་བའི་ནོར། འཕྲོག་པས་ཆོམ་རྐུན་ལགས་པར་ཐུབ་པས་གསུངས། ཞེས་འབྱུང་བ་ལྟར་གེགས་ནི་རྒོད་འགྱོད་གནོད་སེམས་གཉིད་རྨུགས་འདོད་འདུན་ཐེ་ཚོམ་སྟེ་རྣམ་པ་ལྔ་ཡིན་ལ། དེ་ཡང་ཡུལ་སྣ་ཚོགས་ལ་རྟོག་པ་འཕྲོ་བའི་རྒོད་པ་བྱ་བ་མི་རིགས་པ་བྱ་བ་ལ་འགྱོད་པ། གཉིད་ཀྱིས་ནི་སེམས་ཞི་བར་གནས་པའི་གེགས་བྱེད། གནོད་སེམས་ཀྱིས་བདེ་བར་གནས་པའི་གེགས་བྱེད། སེམས་འཐིབས་པས་བྱིང་བ་དང་དེ་ལས་ཀྱང་ཆེར་བྱིང་བའི་རྨུགས་པ་དང་གཉིད་ཀྱི་རྣམ་པ་སྟེ་གསུམ་གྱིས་ནི་གསལ་བར་གནས་པའི་གེགས་བྱེད། ཡོ་བྱད་དང་སེམས་ཅན་ལ་ཆགས་པའི་འདོད་འདུན་གྱིས་ལས་རུང་དུ་གནས་པ་ལ་གེགས་བྱེད་དེ། དེ་ནི་ཏིང་ངེ་འཛིན་དུ་འགྱུར་བར་མི་འགྱུར་སོགས་ཐེ་ཚོམ་གྱིས་རྩེ་གཅིག་པར་གནས་པ་ལ་གེགས་བྱེད་པ་ཡིན་ནོ། ལྔ་པོ་དེ་དག་ཀྱང་བསྡུ་ན་གཉིས་སུ་འདུས་ཏེ། བྱིང་རྨུགས་གཉིད་གསུམ་ནི་བྱིང་བར་འདུས་ལ་གཞན་རྣམས་རྒོད་པར་འདུས་པའི་ཕྱིར་བྱིང་རྒོད་གཉིས་སོ། དེ་དག་སེལ་བའི་ཐབས་ནི་ཁྲིད་རིམ་ལྟར་སོ་སོའི་གཉེན་པོ་བསྟེན་པའམ། འདི་ལ་ས་བཅད་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ལས་རྣམ་པར་གྲོལ་ཞེས་པ་ལྟར་གཙོ་བོ་བྱིང་རྒོད་ཀྱི་རང་ངོ་ལྟ་ཞིང་། དེའི་ངོ་བོར་མ་བཅོས་པར་འཇོག་པ་ཉིད་ཟབ་བོ། དེ་ལྷག་མཐོང་གི་རྟེན་དུ་ངེས་པར་དགོས་པ་ཡང་ཞི་བ་ལྷས་ཞི་གནས་རབ་ཏུ་སྟོན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་ངང་གིས་འགྲུབ། ཅེས་གསུངས་པ་བཞིན་ནོ། ཞི་གནས་ཀྱི་དབྱེ་བ་ཡང་མདོ་ནས་གསུངས་པ་ལྟར་ཞི་གནས་ལ་འཇུག་པའི་ཡན་ལག་ཅེས་སེམས་གནས་པའི་ཐབས་དགུ་རུ་གྲགས་པ་དང་བསམ་གཏན་གྱི་དངོས་གཞི་ཐོབ་པའི་ཕྱིར་འབད་པ་ཡིན་པས་ཉེར་བསྡོགས་སུ་གྲགས་པ་ཡིད་བྱེད་བདུན་དང་བསམ་གཏན་གྱི་དངོས་གཞི་དང་པོ་སོགས་བཞི་དང་གཟུགས་མེད་ཀྱི་ཏིང་ངེ་འཛིན་བྱས་ན་འགོག་སྙོམས་རྣམས་ཏེ། དེ་ལྟར་བསམ་གཟུགས་འགོག་སྙོམས་བྱེད་པ་ལ་སྙོམས་འཇུག་དགུར་གྲགས་པ་ཡིན་ནོ། དེ་ལ་སེམས་གནས་པའི་ཐབས་དགུ་ནི་ཡུམ་ལས། དེ་ལ་སེམས་མཉམ་པར་འཇོག་པ་སྟེ། མཉམ་པར་འཇོག་པར་བྱེད། ཡང་དག་པར་འཇོག་པར་བྱེད། རྣམ་པར་འཇོག་པར་བྱེད། དུལ་བར་བྱེད། ཉེ་བར་བསྡུ་བར་བྱེད། ཞི་བར་བྱེད། ཉེ་བར་ཞི་བར་བྱེད། གཅིག་ཏུ་ཉིད། གཅིག་པ་ཉིད་དུ་བྱེད། ཏིང་ངེ་འཛིན་དུ་བྱེད་དོ། ཞེས་གསུངས་པ་རྣམས་སོ། ཡིད་བྱེད་བདུན་ནི་རྒྱན་ལས། དེ་ན་དང་པོ་སྡོམ་བརྩོན་ཏེ། དེ་ཡི་མདོ་ཡི་སྡེ་ལ་སོགས་པའི་ཆོས་མིང་གཉིས་བསྟན་ནས་རྣལ་འབྱོར་པས་མདོ་སོགས་མིང་ལ་སེམས་འཇོག་གོ། དེ་ནས་དེ་ནི་རིམ་བཞིན་དུ་ཚིག་རབ་བྱེད་ལ་ཆོས་འཆད་ཅིང་སོ་སོའི་ནང་ལ་ཚིག་དེ་ཡི་དོན་ཡང་རྣམ་པར་དཔྱོད། དོན་དེ་དག་ནི་ངེས་བཟུང་ནས། ཆོས་ལ་ཀུན་ནས་རྟོག་པར་བྱེད། དེ་ཡི་དོན་ནི་ཐོབ་བྱའི་ཕྱིར། དེ་ནི་དེ་ནི་སྨོན་པར་བྱེད། ཡིད་ཀྱིས་དཔྱད་པས་རྒྱུན་ཆགས་སུ་བཙལ་བྱ། སོ་སོར་བརྟག་པར་བྱ། ཡིད་ལ་བྱེད་པ་བརྗོད་མེད་པར། རོ་གཅིག་པས་ཀྱང་དཔྱད་པར་བྱ། ཆོས་ཀྱི་མིག་ནི་སྡོམ་པའང་སྟེ། ཞི་གནས་རབ་ལམ་དུ་ཤེས་པར་བྱ། ཞེས་འབྱུང་བ་ལྟར་སོ་སོར་རིག་པ་མོས་པ། སོ་སོར་རིག་པ་མོས་པ་དབེན་པ་དགའ་བ་སྡུད་པ་དཔྱོད་པ་སྦྱོར་མཐའ་སྦྱོར་མཐའི་འབྲས་བུ་ཡིད་བྱེད་དེ་བདུན་ལས་ཕྱི་མ། དེ་ལ་ཉེར་བསྡོགས་མི་ལྕོགས་མེད་ཅེས་བྱའོ། བསམ་གཏན་བཞི་ནི་མཛོད་ལས། དང་པོ་ལ་ལྔ་རྟོག་དཔྱོད་དང་། དགའ་དང་བདེ་དང་ཏིང་འཛིན་ནོ། གཉིས་པ་ལ་ནི་ཡན་ལག་བཞི། བསམ་རབ་དང་དང་ནི་དགའ་ལ་སོགས། གསུམ་པ་ལ་ལྔ་བཏང་སྙོམས་དང་དྲན་པ་ཤེས་བཞིན། དེ་དང་ནི་ཐ་ན་བཞི་དྲན་བཏང་སྙོམས་པ་དང་། ལྡན་མིན་སྡུག་མིན་ཏིང་འཛིན་རྣམས། ཞེས་འབྱུང་བ་ལྟར་འདི་སྐབས་བསམ་གཏན་བཞི་པ་ལ་བརྟེན་ནས་དངོས་གཞི་དྲུག་ཀྱང་འབྱུང་སྟེ། ཇི་སྐད་དུ་བསམ་གཏན་བཞི་པ་ཤིན་ཏུ་ཐོབ་དག་ཐོབ་ནས། མི་རྟོག་ཡེ་ཤེས་ཡོངས་སུ་བཟུང་བ་ཡིན། འཇིག་རྟེན་འཇིག་རྟེན་གནས་རྣམས་ཡིད་ལ་བྱེད་པ་ལས། མངོན་པར་ཤེས་པ་ཐོགས་མེད་འབྱུང་བར་འགྱུར། ཞེས་སོ། གཟུགས་མེད་བཞི་ནི་ནམ་མཁའ་མཐའ་ཡས་རྣམ་དཔྱད་དེ། ཅི་ཡང་མེད་པ་ཡོད་མིན་མེད་མིན་རྣམས་ཏེ། གཟུགས་མེད་ཀྱི་འདུ་བྱེད་འགགས་ནས་གོང་ནས་གོང་དུ་ཕྲ་བར་བསྒོམ་པ་ཡིན་ནོ། འགོག་སྙོམས་ནི་སྡུག་བསྔལ་དང་ཚོར་བ་འགོག་པ་ལ་ཞུགས་པ་སྟེ། ཉན་རང་དགྲ་བཅོམ་དང་བྱང་སེམས་འཕགས་པ་མ་གཏོགས་གང་ཟག་གཞན་གྱིས་དེར་འཇུག་མི་ནུས་སོ། དེས་ན་གནས་ཐབས་དགུ་ལ་བརྟེན་པའི་སེམས་གནས་པ་ནི་ཞི་གནས་རྐྱང་པ་དང་དེའི་ཡན་ལག་དེ་ཡིན། ལྷག་མཐོང་དང་ཟུང་དུ་འབྲེལ་བ་ཉིད་དུ་ཤེས་པར་བྱའོ། འོ་ན་ལྷག་མཐོང་ནི་འཇིག་རྟེན་ལས་འདས་པའི་ཤེས་རབ་ཡིན་ལ། སྙོམས་འཇུག་འདི་དག་གིས་འགོག་སྙོམས་མ་གཏོགས་པ་ཐམས་ཅད་འཇིག་རྟེན་དང་ཐུན་མོང་གི་ལམ་དུ་ཤེས་པས་འགལ་བར་འགྱུར་རོ་ཞེ་ན། སྐྱོན་མེད་དེ། འཇིག་རྟེན་པའི་ཤེས་རབ་ཙམ་ལ་ལྷག་མཐོང་དུ་བཏགས་པ་ཡང་ཡོད་མོད་ཀྱི། དེ་ནི་ཐོག་མ་ནས་དེ་ལམ་དུ་འབྲེལ་བའི་དབང་དུ་བྱས་པའི་ཐུན་མོང་མིན་པའི་ཉིད་ཤེས་པ་ཡིན་པས་སོ། དེ་ལྟར་སྙོམས་འཇུག་ལ་སོགས་པ་ཤེས་པ་ནི་འདི་སྐབས་ཉམས་ལེན་ལ་གཅིག་ཏུ་མཁོ་བ་མིན་ཡང་གོ་དོན་ལ་ཕན་པར་བསམས་ནས་ས་བོན་ཙམ་སྨོས་པ་ཡིན་པས་ཞིབ་པར་གཞན་དུ་ཤེས་པར་བྱོས་ཞེས་དེ་སྐབས་བཀའ་བརྒྱུད་གོང་མ་དག་གི་ཐུན་མོང་མ་ཡིན་པའི་ངེས་གསང་ལས། གནས་པ་དང་པོ་རི་གཟར་གྱི་འབབ་ཆུ་ལྟ་བུ། གཉིས་པ་ཆུ་བོ་དལ་གྱིས་འབབ་པ་ལྟ་བུ། གསུམ་པ་མི་གཡོ་བ་རྒྱ་མཚོ་ལྟ་བུ་ཞེས་པའི་རྣམ་གཞག་བྱུང་ལ། འདི་དག་ནི་ཞི་གནས་རྐྱང་པ་ཉིད་ལ་དགོངས་པའོ། གཉིས་པ་ལྷག་མཐོང་བཤད་པ་ལ་དངོས་དང་ཞི་མཐའ་དཔྱོད་པ་གཉིས་ལས། དང་པོ་ནི། ལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། ཐོག་མེད་དུས་ནས་ཞི་ཞིང་ལྷག་གེར་སྣང་བ། ཧེ་མའི་གནས་ལ་ཐེ་ཚོམ་ཆེན་པོ་ཡིས། འཁྲུལ་མེད་རང་ངོ་རང་གིས་ཤེས་པར་བྱའོ། ཅེས་པ་སྟེ། ལྟ་བའི་ཡུལ་ལས་འདས་པའི་བལྟ་བར་བྱར་མེད་པ་སེམས་དངོས་པོའི་གནས་ལུགས་དེ་ཉིད་ལ་མཉམ་པར་བཞག་ཅིང་བླ་མའི་མན་ངག་དང་གོམས་པ་ལས་བྱུང་བའི་ཤེས་རབ་ཀྱི་མིག་གིས་ཡང་དང་ཡང་དུ་བལྟས་པ་དེ་ཡི་ཚེ་མཐོང་བ་དང་འདྲ་བའི་དོན་ཇི་ལྟ་བ་བཞིན་ལྷག་གེར་མཐོང་བའི་གནས་ལུགས་ཀྱི་དོན་དེ་ལ་ཡིན་མིན་ཡོད་མེད་ལ་སོགས་པའི་སྒྲོ་འདོགས་དང་ཐེ་ཚོམ་ཐམས་ཅད་དེ་ཉིད་དུ་ཆོད་དེ། འཁྲུལ་པ་མེད་པའི་རང་ངོ་རང་གིས་ཤེས་པའི་ཚུལ་དུ་གསལ་བར་མྱོང་བ་དེ་ལྟ་བུའི་ལྷག་མཐོང་གི་ཡེ་ཤེས་སྐྱེས་ནས། ལྷན་སྐྱེས་ཕྱག་རྒྱ་ཆེན་པོ་མངོན་དུ་གྱུར་པར་ཤོག་ཅིག་ཅེས་པའོ། དེ་ཡང་བསམ་པ་དང་སྒོམ་པ་དང་ལྟ་བ་དང་ཤེས་པ་དང་མཐོང་བ་དང་མྱོང་བ་ལ་སོགས་པའི་མཚན་མ་ཐམས་ཅད་དང་བྲལ་བའི་གནས་ལུགས་ཤེས་པ་ཉིད་ལ་དེ་དང་དེར་བཏགས་པ་ཙམ་སྟེ། ཆད་སྟོང་མེད་དགག་ཙམ་ལ་ཡང་དག་པའི་དོན་དུ་བཟུང་བ་བེམ་པོའི་སྟོང་ཉིད་དུ་ཤེས་པ་སོགས་མ་རིག་པའི་སྒྲིབ་པ་དང་བྲལ་བའི་རང་རིག་པ་དང་སྒྲོ་འདོགས་པ་དང་ཐེ་ཚོམ་ལ། ཐེ་ཚོམ་སོགས་ཐེ་ཚོམ་ལ་སོགས་པ་ཆད་པའི་ངེས་པ་རྙེད་པ་དང་མི་རྟོག་པའི་རྣམ་པར་རྟོག་པའི་རྒྱུ་བ་ཐམས་ཅད་སྤངས་པས་བདེ་བ་ཆེན་པོ་འབྱུང་བ་སོགས་ཤེས་དགོས། འདི་ལྟར་ཡང་བདེ་མཆོག་སྡོམ་འབྱུང་ལས་གསུངས་ནས། སེམས་པ་རྣམ་པར་གྲོལ། རྟོག་གེའི་སྦྱོར་བ་རྣམ་པར་སྤངས། སེམས་དང་སེམས་བྱུང་རྟེན་གྱུར་པ། འགྲོ་བ་འདི་ནི་རང་བཞིན་ཚུལ། ཇི་ལྟར་ཟླ་ཤེལ་ནོར་བུ་དང་། མཁའ་བཞིན་སེམས་ནི་ཡང་དག་གནས། ཐོག་མ་ཐ་མ་མེད་པ་མེད། རང་བཞིན་དབང་པོ་དང་བྲལ། སྒྲིབ་པ་མེད། རྣམ་པ་མེད། རྣམ་འགྱུར་བྲལ། ཐམས་ཅད་སྟོང་པ་ཉོན་མོངས་མེད། ཚིག་ཏུ་བརྗོད་བྲལ་སྲིད་པ་ཡི། འཆིང་བ་འཇོམས་བྱེད་འགྲོ་བའི་སྒྲོན། ཡི་གེ་ཡང་ནི་སྤྱོད་ཡུལ་མིན། ཉོན་མོངས་མེད་ཅིང་གཉིད་ལས་གྲོལ། དོན་གྱི་དམ་པར་འགྲོ་བ་ཚུལ། འཕོ་མེད་དེ་ཉིད་ལ་ཕྱག་འཚལ། གང་ཚེ་དེ་ཉིད་ལ་རིག་པ། བསམ་པ་ཐམས་ཅད་བསམ་དུ་མེད། གང་ཚེ་བསམ་དུ་མེད་བསམ་པ་དེ་ཚེ། བསམ་མི་ཁྱབ་པར་འགྱུར། བསམ་གྱིས་ཇི་ལྟར་བསམ་མེད་དེ། བསམ་མེད་ཇི་ལྟར་དགེ་བ་དེ། གང་ཞིག་བསམ་བྲལ་སངས་རྒྱས་ཀྱི། བསམ་པ་དེ་ནི་རབ་ཏུ་ཤེས། བསམ་དུ་མེད་པའི་སེམས་དེ་ལ། བསམ་པ་ཀུན་གྱི་སྤྲོས་དང་བྲལ། རབ་ཏུ་སྒྲོ་འདོགས་མེད་ཐབས། ཆགས་མེད་བདེ་བ་ཆེན་པོའོ། རྣམ་པ་ཐམས་ཅད་ཀྱི་ནི་མཆོག་དབང་པོ་ཀུན་འདས། རྣམ་པ་མེད་དངོས་དང་དངོས་མེད་བདག་ཉིད་ཀྱང་། དངོས་དང་དངོས་མེད་རྣམ་པར་སྤངས། བེམས་པོ་མེད་ཕྱིར་རང་རིག་པ། ཤེས་པ་མ་ཡིན་མཐོང་བ་མིན། གཟུགས་མེད་ཕྱིར་ན་གར་མི་གནས། རྒྱུ་བ་མེད་པས་དེ་ལྟར་དེར་དེ་བརྟག་པ། ཞེས་དང་ཕྱག་ཐིག་ལས། དམ་པའི་དོན་དུ་བལྟ་བྱ་མིན། ལྟ་མིན་མ་ཡིན་གཉིས་ཀ་མིན། རང་གིས་རིག་བྱ་མཆོག་ཞི་བ། དངོས་དང་དངོས་མེད་ཟད་པར་བྱེད། དེ་ཉིད་ཆེན་པོ་མཆོག་དེ་ནི། དངོས་དང་དངོས་མེད་བདག་ཉིད་ཞི། ཞེས་དང་། ཧེ་བཛྲ་ལས། རང་རིག་བདག་ཉིད་དག་པ་ཉིད། དག་པ་གཞན་གྱིས་རྣམ་གྲོལ་མིན། ཞེས་དང་དུས་ཀྱི་འཁོར་ལོ་ལས། འཕེལ་བས་འཕེལ་བར་འགྱུར་བ་མེད། ཉམས་པས་ཉམས་པ་ཉིད་ཀྱང་མེད། ནུབ་པ་དེ་བཞིན་ནུབ་པ་མེད། འཆར་བ་ཡེ་ནས་འཆར་བ་མེད། རབ་ཏུ་གསལ་བས་རབ་གསལ་མེད། བཀབ་པས་བཀབ་པ་ཡང་མེད་དོ། སྐྱེ་བས་སྐྱེ་བར་འགྱུར་བ་མེད། འཆི་བས་འཆི་བ་ཡང་མེད་དོ། གྲོལ་བས་གྲོལ་བར་འགྱུར་བ་མེད། མི་གནས་པ་ཡིས་མི་གནས་མེད། དངོས་པོ་མེད་པས་དངོས་པོ་མེད། དངོས་པོའི་དངོས་པོ་ཉིད་ཀྱང་མེད། འགྱུར་བས་འགྱུར་བར་འགྱུར་བ་མེད། མི་འགྱུར་བ་ཡིས་མི་འགྱུར་མེད། ཅེས་སོགས་མཐའ་ཡས་པ་གསུངས་ཤིང་། ཟབ་མོའི་མདོ་སྡེ་དག་ལས་ཀྱང་བཤད་རྒྱུད་འདུས་པ་ལས། ནམ་མཁའ་མཐོང་ཕྱིར་སེམས་ཅན་དོན་དུ་རབ་ཏུ་བྱོན། ནམ་མཁའ་ཇི་ལྟར་མཐོང་བས་མཐོང་ཞིང་། ཇི་ལྟར་མཐོང་ཞེས་དོན་འདི་བལྟ་བར་བགྱི། གང་གིས་དེ་ལྟར་མཐོང་བ་དེ་ཡིས་ཆོས་ཀུན་མཐོང་། མཐོང་བ་དཔེ་གཞན་གྱིས་ནི་རྙེད་པར་ནུས་མ་ཡིན། ཞེས་འབྱུང་བ་སོགས་བསྟན་བཅོས་རྣམས་ལས་ཀྱང་དབུ་མ་རྟེན་འབྱུང་ལས། སྟོང་པའི་ཚུལ་གྱིས་བརྟགས་པས་ན། སྟོང་ཉིད་མཐོང་ཞེས་ཐ་སྙད་དུ། མ་མཐོང་བ་ཉིད་དེ་མཐོང་བ། ཤིན་ཏུ་ཟབ་པའི་མདོ་ལས་གསུངས། ཞེས་སོགས་མཐའ་ཡས་པ་གསུངས་སོ། གཉིས་པ་གཞི་རྩ་གཅོད་པ་ནི། ཡུལ་ལ་བལྟས་པ་ལ་ཡུལ། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་དངོས་མཐོང་། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་ཅེས་པའོ། དེ་ཡང་ཡུལ་ནི་གཟུགས་སྒྲ་དྲི་རོ་རེག་བྱ་རྣམས་ཏེ། གང་ཤར་གྱི་སྣང་བ་འདི་དག་གི་སྟེང་དུ་བལྟས་ནས་མཉམ་པར་བཞག་པའི་སྒོམ་བྱུང་གི་ཤེས་རབ་ནི་ཡུལ་རྣམས་རང་ངོ་མ་གྲུབ་པར་སེམས་ཙམ་དུ་མཐོང་བར་འགྱུར་ཞིང་། དེ་བཞིན་དུ་སེམས་ཉིད་ཀྱི་རང་ངོ་ལ་བལྟས་ནས་མཉམ་པར་བཞག་པའི་མཐུས། སེམས་ཀྱང་གཞན་མེད་རྩལ་གྲུབ་རྟོགས་པར་འགྱུར་བ་དང་། སྣང་སེམས་གཉིས་ཀ་རོ་མཉམ་དུ་མཉམ་པར་བཞག་པའི་མཐུས། ཡུལ་ཡུལ་ཅན་གྱི་གཉིས་སུ་འཛིན་པའི་ཞེན་མེད་དུ་རང་སར་གྲོལ་བར་འགྱུར་བའི་ཕྱིར། ཐབས་དེ་ལྟ་བུ་ལ་བརྟེན་ནས་རང་བཞིན་གྱིས་སྒྲིབ་པ་དང་བྲལ་བའི་འོད་གསལ་བའི་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་རྟོགས་པའི་ལྷག་མཐོང་གི་ཡེ་ཤེས་སྐྱེ་བར་ཤོག་ཅེས་པའོ། འདི་སྐབས་ཁྲིད་རིམ་རྣམས་ལས་སྣང་བ་སེམས་སེམས་སྟོང་པ་སྟོང་པ་ལྷུན་གྲུབ་ལྷུན་གྲུབ་རང་གྲོལ་དུ་ངོ་སྤྲོད་པའི་རྣམ་གཞག་མཛད་པ་ཡིན་ཏེ། སྔར་ཡིད་ལ་བྱེད་པ་11ལ་སོགས་པའི་ཡན་ལག་གི་གནས་ལུགས་རྟོགས་ཀྱང་ཕྱི་ནང་གཞི་རྩ་གཅོད་པའི་མན་ངག་གི་ངོ་མ་སྤྲད་ན་ངེས་ཤེས་རྙེད་པར་མི་འགྱུར་བའི་ཕྱིར་རོ། དེ་ལྟར་གཏན་ལ་འབེབས་པའི་གདམས་ངག་གི་གཙོ་བོ་སེམས་ཚུལ་གྱི་སྐོར་སོགས་ལ་བོད་ཁ་ཅིག་གིས་བཞད་གད་ཀྱི་གནས་སུ་བྱས་མོད་ཀྱི། རང་ཉིད་ཀྱིས་ཁྲིད་པའི་ཟོབ་ཐམས་ཅད་སྐྱེ་བར་ཟད་དེ། རྣམ་སྣང་མངོན་བྱང་ལས། བྱང་ཆུབ་དང་ཐམས་ཅད་མཁྱེན་པ་ཉིད་དེ་རང་གི་སེམས་ལས་ཡོངས་སུ་རྫོགས་པར་བྱའོ། དེ་ཅིའི་ཕྱིར་ཞེ་ན། སེམས་དེ་ནི་རང་བཞིན་གྱིས་ཡོངས་སུ་དག་པ་ཡིན་ཏེ། དེ་ནི་ནང་ན་ཡང་མེད། ཕྱི་རོལ་ན་ཡང་མེད། གཉིས་ཀའི་བར་ན་ཡང་མི་དམིགས་སོ་ཞེས་དང་། རིགས་ཀྱི་བུའམ་རིགས་ཀྱི་བུ་མོ་བྱང་ཆུབ་ཡོངས་སུ་ཤེས་པར་འདོད་པས་རང་གི་སེམས་ཉིད་ཡོངས་སུ་རྫོགས་པར་བྱའོ་ཞེས་སོགས་སེམས་འཚོལ་དགོས་པའི་རྒྱུ་མཚན་ཇི་ལྟར་འཚོལ་བའི་ཐབས་སོགས་རྒྱ་ཆེར་གསུངས་ཤིང་། མཐར་གསང་བའི་བདག་པོ་སྟེ་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་རྣམ་པར་དག་པའི་སྒོ་ཞེས་བྱ་བ་ཆོས་སྣང་བའི་སྒོ་སྣང་བའི་ཚུལ་དང་པོ་སྟེ། གང་ལ་གནས་ན་བྱང་ཆུབ་སེམས་དཔའ་རྣམས་ཚེ་ཆུང་ངུའི་སྒྲིབ་པ་ཐམས་ཅད་སྤོང་བའི་ཏིང་ངེ་འཛིན་ཐོབ་ཅིང་། དེ་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་སངས་རྒྱས་ཐམས་ཅད་དང་ལྷན་ཅིག་འགྲོགས་པ་ཐོབ་པར་འགྱུར་ཏེ། མངོན་པར་ཤེས་པ་ལྔ་དག་དང་ཐོབ་པར་འགྱུར། སྐད་དང་སྒྲ་དང་དབྱངས་མཐའ་ཡས་པའི་གསུང་ཀྱང་ཐོབ་པར་འགྱུར། སེམས་ཅན་གྱི་བསམ་པ་རྗེས་སུ་ཤེས་པ་དང་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པས། འཁོར་བ་ན་ཡོངས་སུ་མི་ཉམས་པའི་ཆོས་ཅན་དུ་འགྱུར། སེམས་ཅན་གྱི་དོན་དུ་བྱ་བ་དག་ལ་ཡོངས་སུ་མི་སྐྱོ་བར་འགྱུར་ཏེ། འདུས་མ་བྱས་ཀྱི་ཚུལ་ཁྲིམས་ལ་རབ་ཏུ་གནས་པ་དང་། ལོག་པར་ལྟ་བ་རྣམ་པར་སྤང་བ་དང་། ཡང་དག་པའི་ལྟ་བ་རྟོགས་པ་ཁོང་དུ་ཆུད་པར་འགྱུར་བ་ཡིན་ནོ་ཞེས་སོགས་ཕན་ཡོན་དང་བཅས་པ་གསུངས་ཤིང་། དེའི་དོན་བསྡུས་བྱང་ཆུབ་སེམས་འགྲེལ་དུ་ཡང་འབྱུང་བ་སོགས་མ་མཐོང་བ་སྣང་བའི་ཕྱིར་རོ། གཞན་ཡང་ཀ་མ་ལ་ཤཱི་ལའི་སྒོམ་རིམ་དུ། དཀོན་མཆོག་བརྩེགས་པའི་ལུང་དང་བཅས་པ་སེམས་འཚོལ་ཚུལ་རྒྱས་པར་བཤད་འདུག་པ། དབུ་མའི་སྒོམ་དེ་ལ་ཡང་མན་ངག་འདི་གལ་ཆེ་བ་ཞིག་ཡིན་པར་སྣང་ངོ་། ཡུལ་དང་སེམས་དང་གཉིས་ཀ་ལ་ལྟ་བར་བྱེད་པའི་ཤེས་རབ་ཀྱི་མིག་གིས་ཏེ། མིག་གིས་ཏེ་གོང་དུ་བསྟན་པའི་ཤེས་རབ་གསུམ་གྱིས་སོ། དེ་ལ་ཡང་ཆོས་ཉིད་ཇི་ལྟ་བ་བཞིན་མངོན་སུམ་དུ་བྱ་བར་བྱེད་པ་ནི་སྒོམ་བྱུང་རྟོག་བྲལ་གྱི་ཤེས་རབ་ཉིད་ཡིན་པས། བརྒྱུད་པ་འདིའི་མཉམ་གཞག་ལ་དཔྱད་སྒོམ་མི་མཛད་པ་ནི་གནད་གསང་བླ་ན་མེད་པའོ། ཁ་ཅིག་འཕགས་པའི་མཉམ་གཞག་ལ་ཡང་རྟོག་དཔྱོད་དགོས་པར་སྨྲ་བ་ནི་སངས་རྒྱས་པའི་ལུགས་ལས་ཕྱི་རོལ་དུ་གྱུར་པ་ནི་ནང་པའི་གྲུབ་མཐའ་སྨྲ་བ་མཚན་ལྡན་ཐམས་ཅད་ཀྱི་རྣམ་རྟོག་ཡན་ལག་ཏུ་དགོས་པས་མཉམ་གཞག་མ་བཤད་པའི་ཕྱིར་ཏེ། རང་ཚེ་ཤེས་རབ་ཀྱིས་དཔྱད་པའི་ལྷག་མཐོང་ཐམས་ཅད་རྗེས་ཐོབ་ཏུ་མགྲིན་གཅིག་པར་སྨྲ་བའི་ཕྱིར། ཁྱད་པར་ཐེག་ཆེན་ལྟར་ན་མེ་ཉེ་ལས་ཡན་ལག་འདི་རྣམས་ ལངས་པས་ཡང་སྟེ། ལམ་ལ་མཉམ་པར་བཞག་པ་ལ་ནི་ཡང་དག་པའི་རྟོག་པ་དང་། ངག་དང་ལས་ཀྱི་མཐའ་དང་ཚོར་བ་དང་དྲན་པ་རྣམས་མི་སྲིད་དོ་ཞེས་འཕགས་པའི་མཉམ་གཞག་ལ་ཡང་དག་པའི་རྟོག་དཔྱོད་ཀྱང་མི་སྲིད་པར་བསྟན་པ་བཞིན། མདོ་རྒྱུད་ཐམས་ཅད་ནས་མགྲིན་གཅིག་པར་མི་རྟོག་པའི་ཡེ་ཤེས་ཀྱི་མཉམ་པར་འཇོག་ཚུལ་གསུངས་པ་ལ་དངོས་སུ་བསྙོན་པའི་དོན་དུ་ཅི་ཞིག་འགྱུར་བསམ་དགོས་སོ། གསུམ་པ་ཞི་ལྷག་ཟུང་འཇུག་གི་རྣལ་འབྱོར་འདི་ཡི་མཚན་གྱི་རྣམ་གྲངས་བསྟན་པ་ལ་དངོས་དང་ཞི་ལྷག་ཟུང་དུ་འཇོག་ཚུལ་གྱི་འཕྲོས་དོན་ནོ། དང་པོ་ནི། ཡིད་ཆེས་འདྲ་བ་འདི་ནི་ཕྱག་རྒྱ་ཆེ། ཐབས་དང་བྲལ་བ་དབུ་མ་ཆེན་པོ་ཡིན། འདི་ཉིད་ཀུན་ཏུ་རྫོགས་ཆེན་ཞེས་ཀྱང་བྱ། གཅིག་ཤེས་ཀུན་ལྡན་རྟོགས་པའི་གདེང་ཐོབ་ཤོག། གཅིག་ཤེས་ཀུན་ལྡན་རྟོགས་པའི་གདེང་ཐོབ་ཤོག་ཅེས་པ་སྟེ། དེ་ཡང་རང་བཞིན་ལྷན་ཅིག་སྐྱེས་པ་ཇི་ལྟ་བར་རྟོགས་པ་དེ་ཡིད་ལ་བྱེད་པ་ཐམས་ཅད་དང་བྲལ་བས་ན་ཕྱག་རྒྱ་ཆེན་པོ་ཞེས་བྱ་བ་ཡིན་པས་མཚན་གྱི་རྣམ་གྲངས། གཞན་ཡང་མཐའ་ཐམས་ཅད་དང་བྲལ་བའི་དབུ་མ་ཆེན་པོ་ཞེས་པ་དང་ཆོས་ཐམས་ཅད་སྟོང་པ་འདིར་འདུས་པས་རྫོགས་པ་ཆེན་པོ་ཞེས་ཀྱང་བྱ་སྟེ། དེ་བཞིན་ཉིད་གཅིག་པུ་འདི་ཁོ་ན་ཤེས་པས་ཆོས་ཐམས་ཅད་ཀྱི་གསང་བ་མ་ལུས་པ་རྟོགས་པའི་གདེང་དང་ལྡན་པ་ཞིག་དགོས་སོ་ཞེས་གདམས་པའི་ཕྱིར་སྨན་པའོ། རྐྱང་གི་སྒྲས་ཟབ་པ་དང་རྒྱ་ཆེ་བའི་ཆོས་རྣམས་ཀྱི་དོན་དང་མཚན་དེ་དག་འདིར་འདུས་པར་སྟོན་ཞིང་། རྒྱུ་མཚན་དེས་གཅིག་ཤེས་ཀུན་གྲོལ་དུ་སྒྲུབ་པར་མཛད་པ་ཡང་ཡིན་ཏེ། དེ་ལ་དགོངས་ནས་དེ་བཞིན་གཤེགས་པ་ཕག་མོ་གྲུ་པས། རྣམ་རྟོག་དང་ནི་ཉོན་མོངས་པ་ཐམས་ཅད་འདུལ་བས་འདུལ་བ་ཡིན། རྣམ་པར་རྟོག་པ་ཆོས་སྐུ་རུ་ངེས་པའི་ཤེས་པ་སྐྱེ་བའི་ས། ངེས་པའི་ཤེས་པ་སྐྱེ་བའི་ས། སྒྲོ་འདོགས་ནང་ནས་གཅོད་པས་ན། དེ་ནི་བླ་མའི་གདམས་ངག་ཡིན། རྟག་ཆད་སྒྲོ་སྐུར་ལ་སོགས་པའི་མཐའ་དང་བྲལ་བ་དབུ་མ་ཡིན། སྨྲ་བསམ་བརྗོད་དུ་མེད་པའི་རྗེས་ལ་ཕ་རོལ་ཕྱིན་པའི་གདམས་ངག་ཡིན། འཁོར་དང་མྱ་ངན་འདས་པའི་ཕྱིར་སེམས་སུ་རྫོགས་པས་རྫོགས་ཆེན་ཡིན། བཟང་རྟོག་ངན་རྟོག་ཐམས་ཅད་ཀུན། ཡིད་ལ་མི་བྱེད་ཕྱག་རྒྱ་ཆེ། སྡུག་བསྔལ་ཞི་བའི་ཞི་བྱེད་ཡིན། ཉོན་མོངས་དང་ནི་རྣམ་རྟོག་ཀུན། ལམ་དུ་སློང་བའི་གསང་སྔགས་ཡིན། སེམས་དང་རྣམ་རྟོག་ཆོས་སྐུར་སོང་། དང་པོ་ལྷན་ཅིག་སྐྱེས་པ་སྟེ། དམ་པའི་གཅིག་ཏུ་སྦྱོར་ཕྱིར་ལྷན་ཅིག་སྐྱེས་སྦྱོར་ཞེས་སོ། ཞེས་འདྲེ་དང་བདུད་ལ་སོགས་པ་ཡི་བར་གཅོད་ལ་ཡང་སྔགས་སུ་གསུངས་ཞེས་གསུངས་པ་ཡིན་ནོ། འོ་ན་ཟབ་རྒྱས་ཀྱི་ཆོས་དག་གི་དོན་དང་མཚན་རྣམས་ཕྱག་རྒྱ་ཆེན་པོ་ལ་བསྡུ་བའི་ཚུལ་ཇི་ལྟར་ཞེ་ན། མཚན་སོ་སོ་ཐ་དད་པ་དག་ནི་རང་རང་གི་མཚོན་བྱའི་གཞི་དེ་ལ་གནས་པ་མ་ཡིན་པས། གང་དུ་ཡང་བསྒྱུར་ཆོག་ལ་ཇི་ལྟར་འགྲེལ་ན་ཡང་བཏུབ་པས་དེར་བསྡུ་ནུས་པ་སྟེ། ཕྱོགས་ཙམ་མཚོན་པའི་ཕྱིར་མཚན་འགའ་ཞིག་བསྡུ་ཚུལ་བསྟན་མ་ཐག་པ་དེ་ཤེས་པར་ནུས་ལ། དོན་རྣམས་ལས་ཟབ་མོའི་དོན་ནི་དངོས་སུ་སྟོང་པ་ཉིད་དུ་རོ་གཅིག་པ་ཡིན་ཞིང་རྒྱ་ཆེ་བའི་དོན་སྣ་ཚོགས་པ་ནི་ཕྱག་རྒྱ་ཆེན་པོར་དངོས་དང་བརྒྱུད་ནས་འཇུག་པའི་ཐབས་ཙམ་དུ་གནས་པས་དེ་རྟོགས་པར་བྱེད་པའི་ཡན་ལག་ཏུ་འདུ་བ་ཡིན་ཏེ། རྒྱུད་བླ་མ་ལས། ཕྲ་མོ་ཟབ་མོའི་ཚུལ་བསྟན་ནས། སྦྲང་རྩིའི་རོ་བྱེད་པ་བཞིན་ནོ། རྒྱ་ཆེ་སྣ་ཚོགས་ཚུལ་རྣམས་གང་། སྣ་ཚོགས་བུམ་སྙིང་བཞིན་ཞེས་བྱ། ཞེས་གསུངས་པ་ལྟར་དེ་ན་བདེ་བར་གཤེགས་པའི་གསུང་རབ་སྣ་ཚོགས་ཀྱི་བསྟན་དོན་མཐར་ཐུག་དེ་ཡིན་ཞིང་དེ་གཅིག་པུ་རྟོགས་པས་ཆོས་ཐམས་ཅད་ཀྱི་གཏིང་སླེབས་པར་འགྱུར་བ་དང་ཡོན་ཏན་ཐམས་ཅད་རྫོགས་པ་དང་སྒྲིབ་པ་ཐམས་ཅད་སྤོང་བར་འགྱུར་བས་དཀར་པོ་གཅིག་ཐུབ་ཏུ་ཡང་མཚན་གསོལ་བ་ཡིན་ལ། དེ་རྟོགས་བྱེད་ཀྱི་སྒོམ་པ་ལ་ཡང་མཚན་དེ་ལྟར་བཏགས་པ་མི་འགལ་ཏེ། ཕྱོགས་ཀྱི་གླང་པོས་ཤེས་རབ་ཕ་རོལ་ཕྱིན་ཉིད་མིན། ཡེ་ཤེས་དེ་ཉིད་དེ་བཞིན་གཤེགས། སྒྲུབ་བྱའི་དོན་དང་དེ་བསྟན་པའི་གཞུང་ལམ་དག་ལ་དེ་འདྲའི་བསྟན་ཞེས་པ་ལྟར་མཐུན་པའི་ཕྱིར་རོ། ཡིད་ཆེས་འདྲ་བ་དེ་ནི་ཕྱག་རྒྱ་ཆེ་ཞེས་པ་དེ་ནི་སྐབས་སུ་བཅུད་ལྡན་དུ་ཞལ་གྱིས་འཆེས་པ། ཁ་ཅིག་ཡིད་ཆེས་དང་འདྲ་བ་ཕྱག་རྒྱ་ཆེན་པོར་བྱེད་པ་ནི་ཧ་ཅང་ཐལ་ཆེས་སོ་སྙམ་དུ་དོགས་མོད་ཀྱི་སྐྱོན་མེད་དེ། ལེགས་སྦྱར་གྱི་སྐད་དུ་ཨ་མ་ན་སི་ཀར་ཞེས་འབྱུང་བ། ཨ་ཡིག་གིས་བདག་མེད་དང་སྐྱེ་མེད་ལ་སོགས་པ་སྤྲོས་པ་ཐམས་ཅད་ལས་འདས་པའི་སྟོང་ཉིད་ཀྱི་དོན་དེ་ལ་ཡི་གེ་ལྷག་མ་རྣམས་ཀྱིས་སྟོང་པ་དེ་ཉིད་ལ་ཡང་ཞེན་པ་མེད་པར་ཡིད་ཆེས་དང་འདྲ་བ་ཡིད་ཆེས་དང་འདྲ་བའི་ཡིད་ལ་བྱེད་པ་སྟོན་པས། ཡིད་ལ་བྱེད་པ་སྟོན་པའི་མཐའ་བྲལ་ཟུང་འཇུག་གི་ཕྱག་རྒྱ་ཆེན་པོ་གྲུབ་པ་ཡིན་ཏེ། མཚན་ཡང་དག་པར་བརྗོད་པ་དག་གིས་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་བདུན་པ་ཡིན། ཁོང་ནས་འབྱུང་བ་དགེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ་ཞེས་དང་། བརྟག་གཉིས་ལས། དང་པོའི་དབྱངས་ཡིག་རང་བཞིན་ཏེ། བློ་ཞེས་པ་ནི་ཤེས་རབ་དག། དེ་ཉིད་བཅོམ་ལྡན་འདས་ཤེས་རབ་རྫོགས་པའི་རིམ་པས་སྦྱོར་བ་ཉིད་ཅེས་དང་། རྣམ་པར་མི་རྟོག་པ་ལ་འཇུག་པའི་གཟུངས་ལས། རིགས་ཀྱི་བུ་རྒྱུ་གང་གིས་རྣམ་པར་མི་རྟོག་པའི་དབྱིངས་ལ་ཡིད་ལ་བྱེད་པ་ཞེས་བརྗོད། རྣམ་པར་རྟོག་པ་ཐམས་ཅད་ཀྱི་མཚན་མར་ཡང་དག་པར་བལྟས་ནས་སྤངས་པའོ་ཞེས་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམ་པར་རྟོག་པ་ཐབས་ཀྱི་མཚན་མ་ནི་སྣང་བ་ལ་རྟོག་པ་སྟེ་ཡིད་ལ་མི་བྱེད་པའི་ཡོངས་སུ་སྤང་བའོ་ཞེས་སོགས་ཀྱི་ལུང་དང་བཅས་ཏེ་སློབ་དཔོན་མེ་ཏྲི་པས་ཨ་ཡིག་གཙོ་བོར་གྱུར་པའི་ཡིད་ལ་བྱེད་པ། ཡིད་ལ་བྱེད་པ་ནི་ཡིད་ལ་མི་བྱེད་པ་སྟེ་ལོ་མའི་རྒྱལ་པོ། ཀླུ་མོའི་རྒྱལ་པོ་ཞེས་ཚིག་དབུ་མ། ཚིག་དབུ་མ་ཕྱིས་པའི་བསྡུ་བའོ་ཞེས་དང་། ཡང་ན་ཨ་ཞེས་བྱ་བ་ནི་འོད་གསལ་བའི་ཚིག་ལ། ཧི་ལ་བྱེད་པ་ནི་བདག་ལ་བྱིན་གྱིས་བརླབས་པའི་ཚིག་སྟེ། འདི་ཡང་ཨ་ཡང་ཡིན་ལ་ཧི་ལ་མི་བྱེད་པ་ཡང་ཡིན་པས་ཧི་ལ་མི་བྱེད་པའོ། འདི་ནི་ཧི་ལ་མི་བྱེད་པའི་གནད་བསམ་གྱིས་མི་ཁྱབ་པ་སྟེ། འོད་གསལ་བ་བདག་ལ་བྱིན་གྱིས་བརླབས་པའི་བདག་ཉིད་སྟོང་པ་ཉིད་དང་སྙིང་རྗེ་དབྱེར་མེད་པ་ཟུང་དུ་འཇུག་པ་གཉིས་སུ་མེད་པའི་རྒྱུར་ཡང་དག་པར་རིག་པ་སྐྱེ་བར་འགྱུར་རོ་ཞེས་སྟོན་པར་མཛད་པའི་ཕྱིར་རོ། འདིར་ཕྱག་རྒྱ་ཆེན་པོ་ཞེས་པའི་སྒྲ་དོན་ནི། མུ་དྲ་ཞེས་པ་མི་འདའ་བར་བྱེད་པའི་རྒྱ་ཡི་སྐད་དོད་ཡིན་པ་ལ་འཁྲུལ་གཞི་གཞན་སེལ་བའི་ཕྱིར་ལོ་ཙཱ་བ་རྣམས་ཀྱིས་ཕྱག་གི་སྒྲ་བླ་ཐབས་སུ་བསྣན་ནས་ཕྱག་རྒྱ་ཞེས་པར་བསྒྱུར་བ་སྟེ། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་འདི་ལས་མི་འདའ་བའི་དོན་དང་། ཆེན་པོ་ཞེས་པ་འདིའི་དགོངས་ན་ཆོས་གཞན་མེད་པའམ་ལས་ཆོས་གཞན་མེད་པའམ་ལས་ཆོས་དམ་ཚིག་གི་ཕྱག་རྒྱ་གསུམ་ལས་ཁྱད་པར་འཕགས་པའི་དོན་ནོ། དེ་ལ་ཕྱག་རྒྱ་ཡང་ཡིན་ལ་ཆེན་པོ་ཡང་ཡིན་པའི་ཕྱིར་གཞི་མཐུན་པའི་བསྡུ་བའོ། དེ་ལྟར་ཡང་སློབ་དཔོན་བྷ་དྲ་པ་ཎི་ཕྱག་རྒྱ་ཆེན་པོའི་རང་གི་ངོ་ནས་མི་འདའ་བས་ན་ཕྱག་རྒྱ་སྟེ། དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོའི་བཀའ་རྟགས་ཀྱི་ཕྱག་རྒྱ་ལས་མཐའ་འཁོབ་ཀྱི་རྒྱལ་ཕྲན་དང་བློན་པོ་ལ་སོགས་པ་གང་གིས་ཀྱང་འདའ་བར་མི་ནུས་པ་བཞིན། ཕྱི་ནང་གི་ཆོས་སྣ་ཚོགས་པ་རྣམས་ཀྱང་ཕྱག་རྒྱ་ཆེན་པོ་ལྷུན་གྱིས་གྲུབ་པའི་ཡེ་ཤེས་ཟུང་དུ་འཇུག་པའི་ངོ་བོ་ལས་མི་འདའ་བས་ན་ཕྱག་རྒྱ་ཡིན་ལ། ཆེན་པོ་ནི་ལས་ཀྱི་ཕྱག་རྒྱ་དང་ཆོས་ཀྱི་ཕྱག་རྒྱ་དང་དམ་ཚིག་གི་ཕྱག་རྒྱ་གསུམ་གྱི་ངོ་བོ་ཡིན་པས་ན་ཆེན་པོའོ་ཞེས་དང་། སློབ་དཔོན་དགའ་བ་སྐྱོང་གིས་ཕྱག་རྒྱ་གསུམ་ལས་རྒྱས་བཏབ་པའི་ཕྱིར། ཕྱག་རྒྱ་གསུམ་ལ་རྒྱས་བཏབ་པའི་ཕྱིར་འདི་ཆེན་པོའང་ཡིན་ལ་ཕྱག་རྒྱའང་ཡིན་ཏེ་ཞེས་དང་། ཞེས་དང་། དཀའ་འགྲེལ་པདྨ་ཅན་ལས་ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེ་ཞེས་བྱ་བ་ནི་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་དེ་བཞིན་གཤེགས་པ་ཐམས་ཅད་སྐྱེད་པར་མཛད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ལ། རབ་ཏུ་མི་གནས་པའི་མྱ་ངན་ལས་འདས་པའམ་མི་འཕོ་བའི་བདེ་བ་ལ་རྒྱས་བཏབ་པས་ན་ཕྱག་རྒྱ་སྟེ། ལས་ཀྱི་ཕྱག་རྒྱ་དང་ཡེ་ཤེས་ཀྱི་ཕྱག་རྒྱ་ལས་ཀྱང་ཁྱད་པར་དུ་གྱུར་པ་དང་། འཁོར་བའི་བག་ཆགས་དང་བྲལ་བར་གྱུར་པས་ན་ཆེན་པོ་ཞེས་བྱའོ་ཞེས་བཤད་དོ། ཅི་ཁྱེད་ཅག་གི་ཕྱག་རྒྱ་ཆེན་པོ་དེ་ཕྱག་རྒྱ་བཞིའི་ཡ་གྱལ་ཡིན་ན། ཕྱག་རྒྱ་གཞན་གསུམ་པོ་ངེས་པར་སྔོན་དུ་འགྲོ་དགོས་པ་ལ་དེ་ལྟར་མ་བཤད་པས་སོ་ཞེ་ན། སྐྱོན་མེད་དེ། གདུལ་བྱ་དབང་པོ་རྣོན་པོ་འདོད་གཟུགས་ཀྱི་དངོས་གྲུབ་དོན་དུ་མི་བྱ་བ་ནི་ཐོག་མ་ཉིད་ནས་ཕྱག་རྒྱ་ཆེན་པོ་ཉིད་ལ་ཞུགས་པར་རྒྱུད་རྣམས་ལས་གསུངས་པ་ཡིན་ཏེ། དཔེར་མཚོན་ན་དུས་ཀྱི་འཁོར་ལོ་ལས། ལས་ཀྱི་ཕྱག་རྒྱ་ཡོངས་དོར་ཞིང་། རྟག་པའི་ཡེ་ཤེས་ཕྱག་རྒྱ་སྤང་། མཆོག་ཏུ་མི་འགྱུར་སྦྱོར་བ་ཡིས། ཕྱག་རྒྱ་ཆེན་པོ་རྣམ་པར་བསྒོམ། ཞེས་དང་། འདོད་པར་སྤྱོད་པའི་དངོས་གྲུབ་ནི། ལས་ཀྱི་ཕྱག་རྒྱས་སྒྲུབ་པ་དང་། འོག་མིན་མཐར་ཐུག་བར་དུ་ནི། ཡེ་ཤེས་ཕྱག་རྒྱའི་གཟུགས་ཞེས་བྱའོ། རྣལ་འབྱོར་ཆེན་པོ་ཀུན་མཁྱེན་ཉིད། གཅིག་གྱུར་སངས་རྒྱས་བདེ་བ་ཉིད། ཕྱག་རྒྱ་ཆེན་པོའི་ཡན་ལག་ནི། བསྒོམས་པས་བསྒྲུབ་བྱ་དེ་ཉིད་དོ། ཞེས་དང་། འགྲེལ་ཆེན་ལས། ལས་ཀྱི་ཕྱག་རྒྱ་ཡོངས་དོར། ཡེ་ཤེས་ཕྱག་རྒྱ་རྣམ་པར་སྤང་། ཕྱག་རྒྱ་ཆེ་ལ་ཡང་དག་གི། ལྷན་སྐྱེས་གཞན་ཡང་འགྲུབ་པ་མིན། ཞེས་གསུངས་པ་ལྟར། དུས་འཁོར་ཞབས་ཀྱི་སྦྱོར་དྲུག་མན་ངག་ཏུ། རབ་ཀྱི་དང་པོའི་རྟོགས་པ་སྟེ། འབྲིང་གི་ཚོགས་ཚུལ་ལྷ་ཚོགས་ཡིན། ཐ་མའི་དྲུག་པོ་རིམ་བཞིན་བསྒོམ། ཞེས་དབང་པོ་ཡང་རབ་ཀྱི་སྦྱོར་བ་ཡན་ལག་དྲུག་ལས་སོ་སོར་བསམ། ཡན་ལག་དྲུག་ལས་སོར་བསམ་བསྙེན་པའི་ཡན་ལག་ཁོ་ནའི་ཕྱག་རྒྱ་ཆེན་པོའི་རྟོགས་པར་ཤེས་པར་བྱ་རོ། ཤེས་པ་ལྟར་རོ། ཆེས་དབང་རྣོན་ཉིད་མ་ཡིན་ན་ཡང་ཐོག་མར་ཕྱག་རྒྱ་ཆེན་པོ་བསྒོམ་པའི་རྣལ་འབྱོར་ལ་འཇུག་པ་མི་འགལ་ཏེ། ཇི་སྐད་དུ། མངོན་པར་དབང་ནི་ཐོབ་མ་ཐག། འཇིག་རྟེན་བྱ་བ་བོར་ནས་ནི། གཉིས་མེད་ཡེ་ཤེས་བསྒོམ་པར་བྱ། སྟོང་པ་ཉིད་ལས་མ་གཏོགས་པ། རྟོག་མེད་ཉིད་དུ་མི་འགྱུར་བས། དེ་ན་སྔོན་དུ་སྟོང་པ་ཉིད། རྣལ་འབྱོར་པས་ནི་རྩལ་དུ་བསྒོམ། དེ་ནས་སྣ་ཚོགས་གཟུགས་མཐོང་ནས། མཆོག་ཏུ་མི་འགྱུར་བདེ་འགྲུབ་ཕྱིར། ལས་ཀྱི་ཕྱག་རྒྱ་ལ་སོགས་ཏེ། ཞེས་དང་། ཕྱག་རྒྱ་ཆེན་པོ་མི་ཤེས་པར་ལས་ཀྱི་ཕྱག་རྒྱ་གཅིག་སྒྲུབ་པ། དེ་ཉིད་བརྒྱུད་པ་ལས་ཉམས་ཏེ། རྣལ་འབྱོར་པ་དེ་ངུ་འབོད་འགྲོ། ཞེས་གསུངས་པའི་ཕྱིར་རོ། གཞན་ཡང་ཕྱག་རྒྱ་ཆེན་པོ་ཡིན་ན། ཕྱག་རྒྱ་གཞན་གསུམ་པོ་སྔོན་དུ་འགྲོ་དགོས་པའི་ཁྱད་པར་དེ་ཤིན་ཏུ་ཡང་ཐལ་ཆེ་སྟེ། གྲུབ་པ་བརྙེས་པའི་སློབ་དཔོན་རྣམས་ཀྱིས་སློབ་མ་སྐལ་ལྡན་ལ་སྤྲོས་བཅས་ཀྱི་དབང་བསྐུར་བ་དང་ལུང་འབོགས་པ་དང་གདམས་ངག་འདེབས་པ་ལ་སོགས་པ་གང་ཡང་མི་དགོས་པར་བྱིན་རླབས་སམ་བརྡ་བསྟན་པ་ཁོ་ནས་ཡེ་ཤེས་རྩོལ་མེད་དུ་སྐྱེ་བའི་ལོ་རྒྱུས་ཚད་ལྡན་མང་དག་ཅིག་འཕགས་བོད་དུ་གྲགས་འདུག་པ་དང་། ཡེ་ཤེས་འབེབས་པའི་སྐབས་སུ་ཕྱག་ཆེན་གྱི་ཡེ་ཤེས་སྐྱེ་བར་གསུངས་པ་སོགས་འདྲ་ཡང་། དེར་མ་ངེས་ཤིང་། དཔལ་དུས་ཀྱི་འཁོར་ལོའི་མན་ངག་ཏུ། མན་ངག་བདུད་ཞབས་སྙན་བརྒྱུད་ཀྱི་ལུང་གོང་དུ་དྲངས་པ་སོགས་དབང་པོའི་རིམ་པས་ཕྱག་རྒྱ་གསུམ་ལས་གང་ཡང་རུང་བའི་ཕྱག་རྒྱ་ཆེན་པོ་སྒྲུབ་པའི་ཚུལ་མཐའ་ཡས་པ་བཤད་པའི་ཕྱིར་རོ། དེ་ནི་རང་ལུགས་དྭགས་པོ་ལྷ་རྗེ་ཞེས་པ་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་སྲོལ་འདི་ཁོ་ནར་སློབ་དཔོན་གྱི་ནུས་པ་དང་སློབ་མའི་དབང་པོའི་རིམ་པས་འཆད་ཚུལ་ཐ་དད་པ་གཤམ་དུ་འཆད་འགྱུར་ལྟར་ཡོད་པ་རྣམས་ཀྱི་ནང་ན་གདུལ་བྱ་སྔགས་ཀྱི་ཐུན་མོང་མ་ཡིན་པའི་སྣོད་དུ་མི་ལྡན་ཡང་། སྤྱིར་ཐེག་ཆེན་ཙམ་གྱི་རིགས་ངེས་སུ་ངེས་པའམ་མ་ངེས་པའི་རིགས་ཅན་རྣམས་སྔགས་པའི་འཆད་སྲོལ་འདི་ལྟར་དབང་དུ་བྱས་ན། ཕྱག་རྒྱ་གཞན་རྣམས་ཀྱི་རྣམ་གཞག་མི་མཛད་ཀྱང་ལམ་དེ་ མཐར་ཕར་ཕྱིན་ཐེག་པའི་ཟུང་འཇུག་ཡེ་ཤེས་སྐྱེ་བ་ནི་སྔགས་ཀྱི་གདུལ་བྱ་དབང་རྣོན་དུ་སྐལ་བ་འཕོས་པའི་བྱིན་རླབས་དང་ངོ་སྤྲོད་ཀྱི་ཁྱད་པར་གྱིས་ཕྱག་རྒྱ་ཆེན་པོའི་དངོས་གྲུབ། ཕྱག་རྒྱ་ཆེན་པོའི་མཆོག་སྒྲུབ་པར་བྱེད་པ་ཡིན་ནོ། ཡང་འཕགས་ཡུལ་གྱི་མཁས་པ་འགའ་ཞིག་ཕར་ཕྱིན་ཐེག་པའི་ཟུང་འཇུག་གི་ཡེ་ཤེས་དེ་ཉིད་ཕྱག་ཆེན་དུ་བཞེད་པ་ཡང་ཡོད་པར་མངོན་ཏེ། ལྷན་སྐྱེས་རྡོ་རྗེ་དེ་ཁོ་ན་ཉིད་སྤྱོད་པའི་འགྲེལ་པར་དེ་ཉིད་ལ་དེ་ཁོ་ན་ཉིད་ཀྱི་ཡེ་ཤེས་ཕྱག་རྒྱ་ཆེན་པོ་ཞེས་པ་ཁ་ཅིག་བརྗོད་དེ། ཇི་སྐད་དུ། ཐབས་དང་ཤེས་རབ་སྙོམས་སྦྱོར་བ། གོམས་པ་ཉིད་ནི་རྣལ་འབྱོར་མཆོག་ཕྱག་རྒྱ་ཆེན་པོར་སྙོམས་སྦྱོར་བ། གོམས་པ་རུ་ནི་རྒྱལ་བས་བཤད་ཅེས་པའོ། ཐབས་དང་ཤེས་རབ་མཉམ་པར་སྦྱོར་བ་གོམས་པ་ཙམ་ནི་ཕྱག་རྒྱ་ཆེན་པོ་གོམས་པ་མ་ཡིན་ཏེ། ཕ་རོལ་ཏུ་ཕྱིན་པའི་ཚུལ་དང་སྔགས་ཀྱི་ཚུལ་ཐ་དད་མེད་པར་ཐལ་བར་འགྱུར་བའི་ཕྱིར་རོ་ཞེས་སྔགས་པ་དག་གོ། ཞེས་ཕྱོགས་གཉིས་བཤད་པའི་ཕྱིར་རོ། འདི་སྐབས་རང་ལུགས་གསལ་བར་མ་བཞག་ཀྱང་ལྟ་བའི་ཆ་ནས་དེ་གཉིས་ཐ་དད་མེད་པར་བཞེད་པར་གསལ་ཏེ། དེ་ཁོ་ན་ཉིད་སྤྱོད་པའི་གཞུང་འགྲེལ་ལ་ཞིབ་ཏུ་རྟོགས་ཤིག་དང་ཤེས་པར་འགྱུར་རོ། དེ་དག་ལ་ལུང་རིགས་དང་བཅས་པའི་རྒྱུ་མཚན་མང་དུ་སྤྲོ་བར་ནུས་མོད་ཀྱི། སྤྲོས་པས་ཆོག་གོ། གཉིས་པ་ཞི་ལྷག་ཟུང་འཇུག་གི་ཚུལ་འཕྲོས་དོན། ཟུང་དུ་འཇུག་ཚུལ་གྱི་འཕྲོས་དོན་ནི། འོ་ན་ཞི་ལྷག་ཟུང་འཇུག་ཅེས་གོང་ནས་སྨོས་པ་དེ་ཡི་ཟུང་དུ་འཇུག་ཚུལ་ཇི་ལྟ་བུ་ཞེ་ན། ཞི་གནས་བསྒོམས་པ་དེ་ཡི་སྟེང་དུ་ལྷག་མཐོང་གི་ཡེ་ཤེས་སྐྱེས་པ་ན་ཡེ་ཤེས་དེ་གཉིས་ཀྱི་ཏིང་ངེ་འཛིན་དུ་རོ་མཉམ་དུ་གྱུར་པའི་ཟུང་འཇུག་ཅེས་བྱ་སྟེ། དེ་ལྟར་རྟོགས་པའི་གང་ཟག་དེ་ཡི་མཉམ་གཞག་གི་གནས་སྐབས་སུ་ཞི་ལྷག་གི་རྣལ་འབྱོར་ཐ་དད་དུ་མི་དམིགས་པའི་ཕྱིར་རོ། ལྷག་མཐོང་གི་ཡེ་ཤེས་མཚན་ཉིད་པ་དེ་ཡང་སྦྱོར་ལམ་ཆོས་མཆོག་གི་སྐབས་སུ་མཐོང་བ་སྐྱེ་བ་ནས་བརྩམས་ཏེ་གོང་ནས་གོང་དུ་ཇེ་གསལ་ཇེ་བརྟན་དུ་གྱུར་པ་དེ་ནས་བཟུང་སྟེ་ཞི་ལྷག་ཟུང་འཇུག་དངོས་ཀྱང་འབྱུང་བ་ཕར་ཕྱིན་ཐེག་པའི་མཐར་ཇི་སྲིད་མཉམ་རྗེས་མ་འདྲེས་ཀྱི་བར་དུ་རྗེས་ཐོབ་ཏུ་ཤེས་རབ་ཀྱིས་དཔྱད་ཅིང་མཉམ་གཞག་ཏུ་ཆོས་དོན་ལ་མི་རྟོག་པར་རྩེ་གཅིག་ཏུ་གནས་པ་ཡིན་ཞིང་། མཉམ་རྗེས་འདྲེས་པ་ནས་བརྩམས་ཕྱག་རྒྱ་ཆོས་གཅིག་གི་སྤྲོས་པ་ཞི་ནས་ལྷུན་གྱིས་གྲུབ་པའི་ཤེས་རབ་དེ་ཆོས་རྣམས་ཀྱི་དེ་ཉིད་རྩོལ་མེད་དུ་ཤེས་པར་འགྱུར་བ་ཡིན་ནོ། དེས་ན་རྟོག་དཔྱོད་བྱེད་པའི་ཤེས་རབ་ནི་ལྷག་མཐོང་རྟོགས་པར་བྱེད་པའི་ཡན་ལག་ཡིན་པའི་ཕྱིར་ན་ལྷག་མཐོང་དུ་བརྗོད་ཀྱི། ལྷག་མཐོང་དངོས་མ་ཡིན་པ་ཤེས་པར་བྱ་བ་རྒྱུ་མཚན་འདིས་ཟུང་འཇུག་གི་རྣལ་འབྱོར་དངོས་གཞི་མ་ཐོབ་གོང་གི་ཞི་ལྷག་ཟུང་འབྲེལ་དུ་བཤད་པ་རྣམས་ནི་ལྷག་མཐོང་ཕྱི་མ་དེ་དང་འབྲེལ་བར་གོ་དགོས་སོ། དེ་ལ་ཁ་ཅིག་ལྷག་མཐོང་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཡིན་པས་རྟོག་དཔྱོད་ལས་མ་འདས་པའི་ཞི་གནས་ནི་རྟོག་དཔྱོད་དང་འདྲ་བ་ཡིན་པས། བསམས་ནས་དེ་གཉིས་ཟུང་དུ་འཇུག་པར་གསུངས་པ་བློར་མི་ཤོང་བ་དང་། འགའ་ཞིག་ཟུང་འཇུག་གི་དོན་ནི་ཞི་གནས་ཀྱི་རྩིས་དང་མི་འབྲལ་བཞིན་དུ་རྟོག་དཔྱོད་ཀྱང་བྱ་རྒྱུ་ཡོད་པར་རླུང་གིས་མ་བསྐྱོད་པའི་མཚོ་དྭངས་པ་ཞིག་གི་ནང་དུ་ཉ་ཆུང་འཕྱོ་བ་ལྟ་བུ་འདོད་མོད་ཀྱི། དེ་ལྟར་བློར་མི་ཤོང་བ་དང་འཁྲུལ་པའི་རྩ་བ་ནི་ལྷག་མཐོང་གི་ཡེ་ཤེས་རྟོག་དཔྱོད་ཀྱི་ངོ་བོར་ཞེན་པ་སྟེ། དེས་ལན་པས་དེ་ནི་ཤིན་ཏུ་མི་རིགས་ཏེ། ལྷག་མཐོང་གི་དོན་ནི་མདོ་སྡེ་དགོངས་པ་རྒྱན་འགྲེལ་ལས། བློ་གྲོས་ཡངས་པས་གང་གི་ཕྱིར་བྱང་ཆུབ་སེམས་དཔའ། ནང་གི་སོ་སོར་ལེན་པ་མི་མཐོང་། ལེན་པའི་རྣམ་པར་ཤེས་པ་ཡང་མི་མཐོང་ལ། ཀུན་གཞི་དང་ཀུན་གཞིའི་རྣམ་ཤེས་དང་བསགས་པ་དང་སེམས་དང་མིག་དང་གཟུགས་དང་མིག་གི་རྣམ་པར་ཤེས་པ་ནས་ལུས་ཀྱི་རྣམ་པར་ཤེས་པའི་བར་དང་ནང་གི་སོ་སོ་རང་རིག་ཡིད་ཀྱང་མི་མཐོང་ལ། དེ་ཡང་ཡང་དག་པ་ཇི་ལྟ་བ་བཞིན་དུ་ཡིན་པ་དེ་ནི་བྱང་ཆུབ་སེམས་དཔའ་དོན་དམ་ལ་མཁས་པ་ཞེས་བྱ་སྟེ། ཞེས་དང་ཏིང་ངེ་འཛིན་རྒྱལ་པོ་ལས། ཇི་ལྟར་བར་སྣང་ནམ་མཁའ་བཞིན། ཆོས་ཀྱི་མཚན་ཉིད་དེ་འདྲ་བ། སྔོན་གྱི་མཐའ་དང་ཕྱི་མའི་མཐའ། ད་ལྟར་བྱུང་བའང་མཐོང་བར་འགྱུར། ནམ་མཁའ་གཟུང་བ་མེད་པར་ཤེས། དེ་ལ་གཟུང་བ་མི་རྙེད་དེ། ཆོས་ཀྱི་རང་བཞིན་དེ་ཉིད་ཡིན། གཟུང་བ་མེད་པ་ནམ་མཁའ་འདྲ། དེ་ལྟ་བུ་ནི་ཆོས་བསྟན་ཏེ། དེ་ལས་གང་ཡང་མཐོང་བ་མེད། སུ་དག་ཆོས་འདི་མི་མཐོང་བ། དེ་ཡི་ཆོས་རྣམས་བསམ་མི་ཁྱབ་པ། ཅེས་དང་བསོད་ནམས་ཐམས་ཅད་སྡུད་པའི་ཏིང་ངེ་འཛིན་གྱི་མདོ་ལས། གང་གི་ཚེ་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་ཞི་བ་དང་རང་བཞིན་གྱིས་སྙོམས་པར་ཞུགས་པ་དང་། གཏན་དུ་མ་སྐྱེས་པ་དང་མ་བྱུང་བ་དང་གཏན་དུ་ཡོངས་སུ་མྱ་ངན་ལས་འདས་པར་མཐོང་བ་དང་། གང་མཐོང་བ་དེ་ཡང་མི་མཐོང་བ་དང་། ཇི་ལྟར་མི་མཐོང་བ་ན་རྣམ་པར་མི་མཐོང་བ་དེ་ལྟར་མཐོང་ན་ཚུལ་བཞིན་དུ་མཐོང་བ་ཞེས་བྱའོ། ཞེས་སོགས་མཐའ་ཡས་པར་ཟབ་མོ་མདོ་སྡེ་རྣམས་ལས་འབྱུང་བ་ལྟར་ཆོས་རྣམས་ལ་ཤེས་རབ་དང་རྗེས་སུ་མཐུན་པའི་རྣམ་དཔྱོད་ཀྱིས་དཔྱད་པ་ན་ཅི་ཡང་མ་མཐོང་བར་ཤེས་པ་དེ་ཡང་དེ་ཡི་རང་བཞིན་དུ་ཞི་སྟེ། ཡུལ་ཡུལ་ཅན་གཉིས་སུ་མེད་པར་གྱུར་པའི་རང་རིག་མངོན་སུམ་དུ་མྱོང་བ་དེ་ཡིན་ལ། ཤེས་རབ་ཀྱི་ཕར་ཕྱིན་ཀྱང་དེ་ཉིད་ཡིན་པའི་ཕྱིར་ཏེ། དེས་ན་མ་རིག་པའི་མུན་པ་སྟུག་པོ་བསལ་བར་ནུས་ཤིང་དེའི་ནུས་པས་ཀྱང་ཆོས་རྣམས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ། དུ་སོང་བའི་ཕྱིར་རོ། དེ་ལྟར་མ་ཡིན་པར་ལྷག་མཐོང་གིས་ཤེས་ཏེ་རྣམ་རྟོག་གི་ཕྲེང་བ་ཞིག་ཡིན་པར་གྱུར་ན། མ་རིག་པའི་མུན་པ་སེལ་ནུས་པ་ལྟ་ཅི་སྨོས་ཏེ། རྣམ་རྟོག་ཉིད་མ་རིག་པ་རང་བཞིན་ཡིན་པའི་ཕྱིར་ཏེ། ཏིང་རྒྱལ་ལས། རྣམ་རྟོག་མ་རིག་ཆེན་པོ་དེ། འཁོར་བའི་རྒྱ་མཚོ་ལྟུང་བྱེད་ཡིན། རྟོག་མེད་ཏིང་འཛིན་ལ་གནས་ན། ནམ་མཁའ་བཞིན་དུ་རྟོག་མེད་གསལ། ཞེས་འབྱུང་བའི་ཕྱིར་རོ། འདི་ལ་ཁ་ཅིག་དེ་ལྟར་ན་གསང་སྔགས་ལས་རིགས་འདྲ་གཉེན་པོར་ཕྱེ་བའི་ལྡོག་སྒོམ་གསུངས་པ་ཡང་སྐྱོན་དུ་འགྱུར་ལ། ཁྱེད་རང་གི་ལུགས་ཀྱི་རྣམ་རྟོག་ཆོས་སྐུའི་རྣམ་གཞག་དེ་ཡང་བཞག་པར་ཉམས་པར་འགྱུར་རོ་ཞེ་ན། སྐྱོན་མེད་དེ། ལྡོག་སྒོམ་གསུངས་པ་ནི་ངག་གི་ཐབས་ཁྱད་པར་ཅན་གྱིས་ཟིན་པའི་འདོད་ཆགས་ལ་སོགས་པ་ཐ་མལ་པའི་འདོད་ཆགས་ལ་སོགས་པ་སེལ་བར་གསུངས་ཤིང་། དེ་ཡི་ཚེ་ཐབས་དང་ལྡན་པའི་འདོད་ཆགས་ལ་སོགས་པ་དེ་དག་འདོད་ཆགས་ལ་སོགས་པ་མཚན་ཉིད་པར་མི་འགྱུར་ཏེ། འདོད་ཆགས་ལ་སོགས་པའི་གཉེན་པོ་ཡིན་པའི་ཕྱིར། འོ་ན་དེ་ལྡོག་སྒོམ་དུ་མི་འགྱུར་རོ་ཞེ་ན། ལྡོག་སྒོམ་དུ་འགྱུར་ཏེ། འདོད་ཆགས་ལ་མཚོན་ན་ལས་ཀྱི་སྐབས་སུ་འཁྱུད་པ་དང་འོ་བྱེད་པ་དང་ཁུ་ཚུར་བཙིར་བ་ལ་སོགས་པ་འདོད་ཆགས་ཀྱི་བྱེད་ལས་དང་རིགས་མཚུངས་བཞིན་དུ་ཐམས་ཅད་ཀྱང་རིགས་མཚུངས་པའི་ཕྱིར་ཏེ། རིགས་འདྲ་ཞེས་པའི་སྒྲ་ལས་འདྲ་བའི་ཕྱིར་ན་དངོས་མ་ཡིན་ཞེས་དྲན་པར་བྱ་དགོས། གཞན་དུ་ན་ཉོན་མོངས་པ་མཚན་ཉིད་པས་རང་གིས་རང་སེལ་བར་བྱེད་དམ་མི་བྱེད། ཁྱེད་རང་གི་འཁྲིག་པའི་འདོད་ཆགས་ཀྱི་གཉེན་པོར་སླར་ཡང་དེ་ཉིད་དཔྱོད་ཅིག་དང་ཤེས་པར་འགྱུར་རོ། འོ་ན་ངེད་ཀྱིས་ཞི་ལྷག་ཟུང་འཇུག་མཉམ་པར་བཞག་པའི་ཚེ་རྟོག་དཔྱོད་བྱེད་པ་ཡང་ཐབས་ཀྱིས་ཟིན་པའི་རྟོག་དཔྱོད་ཡིན་པས་སྐྱོན་མེད་དོ་ཞེ་ན། དེ་ཡང་མི་འཐད་དེ། དབུ་མའི་སྒོམ་རིམ་རྣམས་ལས་ལྷག་མཐོང་གི་ཡེ་ཤེས་མ་ཐོབ་པ་ཐོབ་པར་བྱེད་པའི་ཕྱིར་དཔྱད་སྒོམ་གསུངས་པ་ཡིན་གྱི། ཐོབ་ཟིན་པའི་མཉམ་གཞག་ལ་དེའི་བྱེད་པ་འགལ་ཞིང་དོན་མེད་པའི་ཕྱིར་དང་། སྔགས་ཀྱི་ཕྱག་རྒྱ་ཆེན་པོ་བསྒོམ་པ་ལ་ཐོག་མར་ཡང་དཔྱད་སྒོམ་བྱེད་པར་མ་བཤད་པའི་ཕྱིར། སྤྱིར་སྔགས་ལུགས་ལྡོག་སྒོམ་དུ་གྲགས་པའི་ཐབས་ཁྱད་པར་ཅན་རྣམས་ཕྱག་རྒྱ་ཆེན་པོ་སྒྲུབ་པའི་ཐབས་སུ་གསུངས་ཀྱི། ཟུང་འཇུག་གི་རྣལ་འབྱོར་ཕྱག་རྒྱ་ཆེན་པོ་དེ་སྔོན་དུ་སྒྲུབ་ཕྱིན་ད་དུང་དགོས་པར་མ་བཤད་པའི་ཕྱིར་རོ། ངེད་ལ་རྣམ་རྟོག་ཆོས་སྐུ་ཞེས་པའི་ཆོས་སྐད་ཅིག་གྲགས་པ་དེའི་དོན་ནི། རྣམ་པར་རྟོག་པ་ཙམ་དུ་སྣང་བའི་ཆོས་དེ་མཐའ་དག་ཆོས་དབྱིངས་བདེ་བ་ཆེན་པོ་ལས་མ་འདས་པར་སྣང་ཙམ་ཉིད་ནས་ཆོས་ཀྱི་སྐུ་རུ་གྲུབ་པ། དཔེར་ན་ཆུ་ནང་གི་ཟླ་བརྙན་ཆུ་ཡི་ཟེར་ལས་མ་འདས་པ་དེ་སྣང་ཙམ་ཉིད་ནས་ཆོས་རུ་གྲུབ་པ་བཞིན་དུ་ཐུགས་སུ་བྱོན་པའི་གསུང་སྒྲོས་ཡིན་པར་སྣང་བའི་དོན་དེ་ནི་ཁྱེད་ཀྱིས་བཀལ་བར་མི་འགྱུར་ལ། གཞན་དུ་རྣམ་རྟོག་ནི་ཆོས་སྐུ་ཡིན་པས་རྟོག་དཔྱོད་ཀྱི་སྦྲང་ཆར་ཐིགས་པ་ཙམ་གྱིས་གྲོལ་བར་སྨྲ་བ་ནི་ནམ་ཡང་མ་ཡིན་པ་སོགས་གོ་བར་བྱོས་ཤིག། ཡང་འགའ་ཞིག་ཞི་ལྷག་ཅེས་པའི་སྒྲ་དེ་གསང་སྔགས་ལ་བབ་ཐོབ་མེད་པར་འགྲོ་བ་ཡང་ཚད་མོད། དེ་དག་ནི་ཐོས་པ་ཆུང་བར་ཟད་དེ། སྔགས་ཀྱི་རྒྱུད་འགྲེལ་མང་དག་ཅིག་ལས་ཞི་ལྷག་གི་རྣམ་གཞག་མཛད་འདུག་པ་དང་། ཁྱད་པར་རྣལ་འབྱོར་མ་ཀུན་སྤྱོད་ཀྱི་རྒྱུད་ལས་གསུངས་པའི་དོན་སློབ་དཔོན་དཔའ་བོ་རྡོ་རྗེས་བཀྲལ་བར། དང་པོ་ཆོས་སྐུ་བསྟན་པ་ནི་ཕྱག་རྒྱ་ཆེན་པོ་ཞེས་པ་ལ་སོགས་པ་བསྟན་ཏེ། ཕྱག་རྒྱ་ཆེན་པོ་ནི་ཆོས་ཀྱི་དབྱིངས་སོ། རྣལ་འབྱོར་ཀུན་ཞེས་པ། ཤེས་བྱེད་ནི་ཞི་གནས་དང་ལྷག་མཐོང་ངོ་ཞེས་དང་། རྣལ་འབྱོར་ཀུན་གྱི་དབང་ཕྱུག་རྒྱལ་ཞེས་པ་ནི་གོང་གི་ཞི་གནས་ལྷག་མཐོང་སྟེ། ཆོས་སྐུའི་བྱེད་པ་པོ་མཆོག་ཏུ་གྱུར་པ་ཞེས་པའོ་ཞེས་ཞི་ལྷག་གི་མིང་བསྟན་པ་ཙམ་དུ་མ་ཟད་དེ། ཕྱག་རྒྱ་ཆེན་པོ་སྒྲུབ་པར་བྱེད་པའི་རྣལ་འབྱོར་མཆོག་ཏུ་བཤད་གནང་བའི་ཕྱིར་རོ། རྣལ་འབྱོར་བཤད་གནང་བའི་ཕྱིར་རོ། བཤད་གནང་བའི་ཕྱིར་རོ། གཉིས་པ་དེ་ལས་ཉམས་རྟོགས་སྐྱེ་ཚུལ་ལ་ཉམས་དང་རྟོགས་པ་གཉིས་ལས་དང་པོ་ནི། ཞེན་པ་མེད་པ་དེ་བཞིན་རྒྱུན་ཆད་མེད། མཚན་ལྡན་མེད་པའི་འོད་གསལ་སྒྲིབ་གཡོགས་བྲལ། བློ་ལས་འདས་པའི་ཤེས། བློ་ལས་འདས་པའི་མི་རྟོག་ལྷུན་གྱིས་གྲུབ། རྩོལ་མེད་ཉམས་མྱོང་རྒྱུན་ཆད་མེད་པར་ཤོག། རྒྱུན་ཆད་མེད་པར་ཤོག་ཅེས་པ་སྟེ། དེ་ལྟར་ཞི་ལྷག་གི་རྣལ་འབྱོར་ལ་མཉམ་པར་བཞག་པ་ན་རྐྱེན་མེད་པའི་ཉམས་སུ་སྐྱེ་བར་འགྱུར་ཏེ། ཞེན་ཆགས་དང་བྲལ་བའི་བདེ་བ་ཆེན་པོ་རྒྱུན་ཆད་མེད་པའི་ཉམས་དང་། ཡུལ་མཚན་མར་འཛིན་པ་དང་བྲལ་བའི་རང་རིག་འོད་གསལ་སྒྲིབ་གཡོགས་མེད་པའི་ཉམས་དང་། བློ་ཡི་སྤྱོད་ཡུལ་ལས་འདས་པའི་མི་རྟོག་པ་སྟོང་ཉིད་ལྷུན་གྱིས་གྲུབ་པ་ཉིད་ཉམས་སོ། དེ་ལྟར་དེ་གསལ་མི་རྟོག་པའི་ཉམས་གསུམ་ཀ་ཡང་འབྱུང་དུ་རེ་བ་དང་མ་བྱུང་གི་དོགས་པ་སོགས་ཀྱིས་གང་གིས་ཀྱང་མི་བསླད་པར་གཉུག་མའི་ངང་དུ་ལ་བསྡད་ཀྱང་རྩོལ་སྒྲུབ་མེད་པར་ངང་གིས་རྒྱུན་མི་འཆད་དུ་འབྱུང་བ་ཆོས་ཉིད་དོ། དེ་ལ་ཉམས་སྐྱོན་དང་བཅས་པ་ནི་ཆགས་ཞེན་དང་བཅས་པའི་བདེ་ཉམས། མཚན་འཛིན་དང་བཅས་པའི་འོད་གསལ། བློས་བཟུང་བའི་མི་རྟོག་པ་རྣམས་ཏེ། དེ་དག་གི་དང་པོ་འདོད་ཁམས་སུ་གོལ། གཉིས་པའི་གཟུགས་ཁམས་སུ་གོལ། གསུམ་པའི་གཟུགས་མེད་ཁམས་སུ་གོལ་བའི་ཕྱིར་ཆགས་ཞེན་ལ་སོགས་པའི་སྐྱོན་དེ་དག་ནི་རྣམ་པ་ཀུན་ཏུ་སྤང་བར་བྱ་ཞིང་། ཁྱད་པར་ཉམས་མ་སྐྱེས་པ་སྐྱེ་བའི་ཕྱིར་རྩོལ་བ་བྱེད་པ་དང་སྐྱེས་པ་ལ་ཆེད་དུ་འཛིན་པ་གཉིས་ཀ་ཡང་སྐྱོན་ཡིན་པས་མཚུངས། སྐྱོན་ཡིན་པར་མཚུངས་ཏེ། སྔ་མའི་ཉམས་མྱོང་སྐྱེ་བའི་གེགས་བྱེད་ཅིང་ཕྱི་མ་སྐྱེ་བ་རྒྱུན་ཆད་པར་འགྱུར་བའི་ཕྱིར་རྣམ་པ་ཀུན་ཏུ་རེ་དོགས་མཚན་འཛིན་རྩོལ་སྒྲུབ་རྣམས་ཀྱི་ཐོགས་པ་སྤོང་བ་ཉིད་གནད་དུ་ཆེའོ་ཞེས་གདམས་པའི་ཕྱིར་སྨོན་ལམ་མཛད་པའོ། སྐབས་ཀྱི་བདེ་ཉམས་ནི་ལུས་སེམས་གཉིས་ཀའི་བདེ་བ་ཡིན་ལ། ས་ཉམས་ནི་ཤེས་པ་བྱིང་རྒོད་ལ་སོགས་པའི་སྐྱོན་གྱིས་མ་བསྒྲིབས་པར་རང་རིག་རང་གསལ་དུ་མྱོང་བཞིན་པ་ནི་རྩོལ་མེད་དུ་ཆོས་རྣམས་ཀྱི་དེ་ཉིད་ཤེས་པ་དང་། རྟགས་སུ་འཆར་བ་སོགས་ཡིན་ཞིང་། མི་རྟོག་པའི་ཉམས་ནི་མི་རྟོག་པ་ཤས་ཆེ་བས་ཐམས་ཅད་སྟོང་པ་མཐོང་བ་སོགས་ཡིན་ནོ། འདི་དག་ལ་སོ་སོར་ཆེད་འཛིན་དང་ཞེན་པ་མེད་པར་གཉུག་མའི་ངང་དུ་རོ་སྙོམས་ནས་བསྒོམས་ན་བདེ་སྟོང་ཟུང་འཇུག་སོགས་དང་གསུམ་ཀ་དབྱེར་མེད་པའི་རྣལ་འབྱོར་རྩལ་རྫོགས་པར་འགྱུར་ཞིང་། དེའི་ཡོན་ཏན་ཐམས་ཅད་ལྷུན་གྲུབ་ཏུ་འབྱུང་ངོ་། ཉམས་དེ་ལྟར་སྐྱེ་བའི་རྒྱུ་མཚན་ཡང་དེ་ནི་ཞབས་ཀྱི་སེམས་འགག་པ་དང་རླུང་འགག་པ་དང་། དཔལ་ལྡན་བླ་མའི་མན་ངག་ཡིན་ཞེས་གསུངས་པ་ལྟར་སེམས་ཟིན་པས་རླུང་ཟིན། དེས་དྲོད་སྐྱེ། དེས་བདེ་བ་སྐྱེ། དེ་ལ་བརྟེན་ནས་གསལ་བ་དང་མི་རྟོག་པ་འབྱུང་བར་འགྱུར་ཞིང་། གནད་འདིས་ཁྲིད་སྲོལ་འདི་ལ་ཐབས་ལམ་སོགས་ཆེད་དུ་མ་བསྒོམས་ན་ཡང་རྟགས་བཅུ་ལ་སོགས་པ་སྔགས་ལམ་གྱི་དྲོད་རྟགས་རྣམས་ཇི་ལྟ་བ་བཞིན་དུ་འབྱུང་བར་སྣང་ངོ་། སྤྱིར་བདེ་གསལ་མི་རྟོག་པའི་ཉམས་གསུམ་ཀ་རོ་མཉམ་དུ་དོན་སྤྱིའི་ཚུལ་གྱིས་མ་ཡིན་པར་མངོན་སུམ་དུ་རྟོགས་པའི་ཚེ་ནི་ཉམས་རྟོགས་ཀྱི་ཟླས་ཕྱེ་བའི་རྟོགས་པ་འཇོག་གི་ཉམས་མ་ཡིན་ཏེ། སྒྲིབ་པ་སྲབ་པས་གཞི་ལ་ཞུགས་པའི་དོན་སྣང་བ་ཡིན་པའི་ཕྱིར། དེ་ལ་དེ་སྐབས་ཀྱི་བདེ་བ་ཡང་མཆོག་ཏུ་མི་འགྱུར་བའི་བདེ་བ་ཞེས་བྱ་སྟེ། ལུས་སེམས་ཀྱི་འགྱུར་བའི་བདེ་བ་སྤངས་པས་བདེ་སྡུག་གང་གི་ངོ་བོར་ཡང་མི་གནས་པའི་ཕྱིར། དོན་འདི་ལ་དགོངས་ནས་ཧེ་བཛྲ་ལས། དེ་ལ་ཐོག་མ་དབུས་མཐའ་མེད། རྩོལ་མེད་སྲིད་མེད། མྱ་ངན་འདས་པ་མེད། དེ་ནི་མཆོག་ཏུ་བདེ་ཆེན་ཉིད། བདག་མེད་གཞན་ཡང་མེད་པའོ། ཞེས་གསུངས་སོ། འདི་ལྟ་བུའི་བདེ་བ་ཆེན་པོ་ཉིད་ལས་གསལ་བ་དང་སྟོང་པའི་ཆོས་ཕྱིའི་ཚུལ་དུ་བྱེད་མི་རིགས་ཏེ། གསལ་སྟོང་ཟུང་འཇུག་གི་རྣལ་མའི་སེམས་དེ་ཉིད་བདེ་བ་ཆེན་པོ་ཡིན་པའི་ཕྱིར་རོ། དེ་ལྟར་ཡང་སློབ་དཔོན་ཨཱརྱ་དེ་བས་རྣམ་པར་རྟོག་པ་སྤངས་པ་ཡིས་ལྷག་པར་མོས་པ་མི་འབྱུང་བ་གསལ་བར་སྣང་བས་འདི་དེ་ནི་རང་རིག་བདེ་བ་ཆེན་པོའོ་ཞེས་བསྟན་བཅོས་སྙིང་པོ་རྒྱས་པར་གསུངས་པ་ཡིན་ནོ། དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་དེ་ཉིད་རང་གཞན་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བྱས་ཏེ། རང་གཞན་སེམས་ཅན་ཐམས་ཅད་ཕྱག་རྒྱ་ཆེན་པོའི་རྟོགས་པ་རྒྱུད་ལ་སྐྱེ་ཞིང་། རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་པའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱིས་མཚམས་སྦྱོར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། སྲིད་ཞིའི་དཔལ་འབྱོར་མ་ལུས་འབྱུང་བའི་གཞི། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་གྱིས་ཡུན་རིང་ཞབས་བརྟན་ཤོག། རྣམ་པར་སྣང་མཛད་ཆོས་ཀྱི་འཁོར་ལོ། བཀའ་གཏེར་མདོ་སྔགས་བསྟན་པ་རྒྱལ་མཚན་སོགས། ངོ་མཚར་ཡོངས་རྫོགས་ཆོས་ཆེན་རྣམ་ལྔ། བཀའ་སྲུང་སྲིད་མཐར་གནས་རྒྱལ་གྱུར་ཅིག།